ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་ཉིན་བཞི་པའི་གི་ཚོགས་ཐེངས་ལྔ་པ་དེ། ཚོགས་ཐེངས་བཞི་པ་ལྔ་པ་དེ་རེད་བ། འོ་དེ་དབུ་འཛུགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དེ་བགྲོ་གླེང་གི་གསུང་བཤད་གནང་མཁན་དགེ་བཤེས་ལྷ་རམས་པ་བསྟན་འཛིན་ཐོགས་མེད་མཆོག་ཁོང་ཨ་ནི་འཁྲུངས་ཡུལ་དེ་ཕ་ཡུལ་ཁམས་ལི་ཐང་ནས་ཡིན་པ་བཅས། ཨ་ནི་དེ་ནས་བོད་ཀྱི་འབྲས་སྤུངས་སྒང་དུ་ཨ་ནི་ལོ་ཕེབས་ནས་ཨ་ནི་སློབ་གཉེར་ད་ཨ་ནི་གང་འཚམ་ཅིག་གནང་ནས་ཨ་ནི་2001ལོ་རྒྱ་གར་འཕགས་པའི་ཡུལ་དུ་འབྱོར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་ཏེ་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་གི་སྒོ་མང་གྲྭ་ཚང་ལ་ཆོས་ཞུགས་གནང་སྟེ་ཨ་ནི་ད་2001ནས་བཟུང་བ་ཅིག་གིས་ཨ་ནི་2017བར་དུ་ཨ་ནི་བསླབ་པ་སློབ་གཉེར་ཚུལ་བཞིན་དུ་གནང་སྟེ་ཨ་ནི་མདོ་འོ་ད་ཨ་ནི་ལྷ་རམས་དགེ་བཤེས་པ། ལྷ་རམས་དགེ་བཤེས་ཨང་དང་པོའི་གི་ཨ་ནི་མཚན་གནས་བཞེས། ཨ་ནི་དེའི་རྗེས་སུ་ཨ་ནི་ད་རྒྱུད་སྟོད་གྲྭ་ཚང་ལ་ཕེབས་ནས་ཨ་ནི་འོ་ད་ག་རེ་ཟེར་དགོས་རེད། སྔགས་ཀྱི་ཨ་ནི་སློབ་གཉེར་ཚུལ་བཞིན་དང་མདོར་ན་མདོ་སྔགས་རིག་གནས་དང་བཅས་པ་ལ་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་སྟེ་ཨ་ནི་ད་ལྟའི་གི་ཆ་ལ་ཨ་ནི་ག་རེ་ཟེར་འོ་སྒོ་མང་གྲྭ་ཚང་གི་ནང་ལོགས་ལ་དཔེ་ཁྲིད་དགེ་རྒན་གྱི་ཕྱག་ལས་གནང་དང་གནང་བཞིན་པ་དེ་འདྲ་ཅིག་འོ་དེ་འདྲ་ཅིག་རེད་ཤག་ཟེར་ངོ་སྤྲོད་མདོར་བསྡུས་ཙམ་ཅིག་དེ་འདྲ་ཅིག་ཡིན། ཨ་ནི་གླེང་སློང་བ་ལྟ་བུ་ཅིག་ཡིན་ན་ཨ་ནི་ཁོང་གི་མཚན་ལ་བསྟན་འཛིན་རྒྱ་མཚོ་བྱས། ཨ་ནི་སྐྱེས་ཡུལ་དེ་འོ་ཁོང་གི་ད་ལྟ་ཁོ་རང་གིས་བྲིས་པའི་ནང་ལོགས་ལ་ཨ་ནི་འབྲུག་ཨ་ནི་ཀ་ཤོད་བོད་ཀྱི་གཞིས་ཆགས་ནས་ཡིན་པ་བཅས། ད་ལྟའི་གི་ཆ་ལ་ཨ་ནི་ཝཱ་ཎ་མཐོ་སློབ་འདིའི་ནང་ལོགས་ལ་ཨ་ནི་ནང་དོན་རིག་པའི་གི་ཨ་ནི་སློབ་དཔོན་ལོ་རིམ་གཉིས་པའི་གི་སློབ་གཉེར་གནང་བཞིན་པ་འོ་ད་དེ་འདྲ་ཅིག་རེད་ཤག་ཟེར། དེ་ནི་འོ་ད་ལྟ་དེ་བགྲོ་གླེང་གི་གཏམ་བཤད་དེ་སྐར་མ་25དེ་བྱས། ཨ་ནི་སྐར་མ་5གི་ནང་ལོགས་ག་རེ་ཟེར་ཐ་མ་དེ་ངས་འདི་བརྡ་ཅིག་བཏང་གི་ཡིན། ཨ་ནི་དེ་གཞུག་གི་སྐར་མ་5གི་ནང་ལོགས་ཁྱེད་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། འོ་མཇུག་སྡོམ་གནང་ཐུབ་པ་ཅིག་གནང་རོགས་གནང་། ཨ་ནི་གླེང་སློང་བ་ལ་སྐར་མ་7ནང་རྒྱ་ནང་རྒྱ་ཡིན། ཨ་ནི་མཇུག་བསྡུ་དེ་ད་སྒྲིག་གཞི་དེ་ནང་རྒྱ་ནང་རྒྱ་གཅིག་པ་ཡིན་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་དྲིན་ཅན་བླ་མ་རྣམས་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ལོ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། རྒྱལ་བའི་རྒྱལ་ཚབ་བྱམས་པ་མགོན་པོ་དང་། རྒྱལ་བ་གཉིས་པ་བློ་བཟང་གྲགས་པ་སོགས། རིས་མེད་བསྟན་འཛིན་ཚོགས་རྣམས་ཕྱག་གི་ཡུལ། བྱམས་དང་བརྩེ་བ་ལྷ་ཡི་རྣམ་པར་ཤར། ཐུགས་རྗེ་ཆེན་པོ་མི་ཡི་གཟུགས་སུ་བྱོན། མ་ནམ་འགྲོ་ལ་བུ་གཅིག་སྟེར་མཛད་པའི། ཐུགས་རྗེ་ཅན་གྱི་བླ་མ་དེ་ལ་འདུད། དགེ་ལྡན་མཁས་པའི་གསུང་རབ་མཚོ་ཆེན་ལས། གཟུང་འཛིན་རྟོག་པའི་གསུང་གསན་པད་ཚལ་གྱི། ཀླུ་མོ་བློ་ཡིས་རྙེད་པའི་སེང་འབྲུག་འགའ། དཔྱོད་ལྡན་བུང་བ་བསུ་བའི་སྐྱེས་སུ་འབུལ། ཅེས་སྔོན་བྱོན་མཁས་པ་རྣམས་ཀྱིས་ཆོས་ལྡན་གྱི་བྱ་བ་གང་བྱེད་པའི་ཐོག་མར་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་དགོས་པ་གཞི་བྱས་ཏེ་བསྟན་བཅོས་ཀྱི་དབུར་མཆོད་བརྗོད་མཛད་པ་ལྟར་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་སྔོན་དུ་བཏང་སྟེ། བདེན་བཞིའི་ལམ་དུ་ཕྱིན་ཅི་མ་ལོག་པར་རང་ཉིད་ཀྱིས་གཟིགས་པའི་དོན་དེ་ཉིད། གཞན་ལ་ཕྱིན་ཅི་མ་ལོག་པར་འདོམས་པར་མཛད་པའི་སྨྲ་བ་ཟླ་མེད་པའི་སྟོན་པ་ཐུགས་རྗེ་ཅན་དེ་ཉིད་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ། མངོན་པར་རྫོགས་པར་འཚང་རྒྱ་བའི་ཚུལ་བསྟན་ནས་ཐུན་མོང་གདུལ་བྱའི་སྣང་ངོར་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་གནས་ཁྱད་པར་ཅན་ཡུལ་ཝཱ་ར་ཎ་སིར་རྟེན་གཞི་བྱས་པའི་བོད་ཀྱི་ཆོས་རིག་འཛིན་སྐྱོང་ལ་བྱས་རྗེས་ཤིན་ཏུ་ཆེ་བ་ཝཱ་ཎ་དབུས་བོད་ཀྱི་ཆོས་དང་གཙུག་ལག་སློབ་གཉེར་ཁང་གི་གཏན་ཚིགས་དང་ནང་དོན་རིག་པའི་སྡེ་ཚན་ནས་གོ་སྒྲིག་ཞུས་པའི་ཆོས་ལྡན་གྱི་བྱ་བ་ཁྱད་པར་ཅན། གོ་སྟོན་རྒྱལ་ཡོངས་ཤེས་བྱའི་བགྲོ་གླེང་ཚོགས་ཆེན་དུ་ཨ་ནི་ཞུགས་པའི་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ངེད་ཀྱི་ད་ལྟ་དེའི་བརྗོད་གཞི་དེ། མངོན་རྟོགས་རྒྱན་ལས་རྣམ་རྟོག་བཞི་པོ་དོན་བསྟན་པ་ཞེས་པའི་ཐད་ཀྱི་འགྲེལ་པ་དོན་གསལ་ལས། མཐོང་བ་དང་བསྒོམ་པས་སྤང་བར་བྱ་བའི་གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་བཞི་པོ་འཆད་པར་འགྱུར་བའི་ཚུལ་དང་འབྲེལ་བར་འབྱུང་བ་ནི་ཞེས་པའི་མཐོང་ལམ་རྟོག་པ་བཞིའི་སྐོར་དེ་རེད། དེ་ཡིན་དུས་ད་ད་ལྟ་སྤྱིར་བཏང་འདི་ནི་མར་དཔྱད་རྩོམ་ལ་བྲིས་བཞག་ཡོད་དེ། ཡིན་ནའི་ལས་ང་རང་མར་ཅིག་ཏོག་ཙམ་ཆ་ཚང་རྩོམ་ཤོག་ཆ་ཚང་ཀློག་མི་དགོས་པ་བྱས། ཨ་ནི་སྙིང་བསྡུས་སྙིང་བསྡུས་ཅིག་མར་བཤད་ཐུབ་ཡག་གི་ཐོག་ལ་ཨ་ནི་འབད་བརྩོན་ཞུ་གི་ཡིན། ད་དེ་ཡིན་དུས་ད་དེ་གི་མཐོང་ལམ་རྟོག་པ་བཞི་ཟེར་དུས་ཙམ་པ་སྤྱིར་བཏང་སྐབས་འདིར་འདུས་པའི་རྟོག་པ་བཞི་དེ་ལ་ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་ཟེར་ཏེ་རྟོག་པ་བཞི་བཞག་དགོས་རེད། ད་རྟོག་པ་བཞི་པོ་དེ་ཨ་ནི་ད་མངོན་རྟོགས་རྒྱན་གྱི་སྐབས་དང་པོའི་སྐབས་སུ་བསྟན་འོང་དུས། བཞི་དང་དེ་ཡི་གཉེན་པོ་ཡིས་ཞེས་པ་ནས་ཕུང་སོགས་རྟེན་ལས་དེ་བཞིན་ནོ་ཞེས་པའི་བར་གྱི་ཚིགས་བཅད་གཉིས་ཀྱིས་ད་མཐོང་སྒོམ་གྱི་སྤང་བྱ་སོ་སོར་མ་ཕྱེ་བའི་སྤྱིར་རྟོག་པ་བཞི་རྣམ་གཞག་བསྟན་པ་རེད། དེ་ནས་གཉེན་པོའི་ཚོགས་སྒྲུབ་བྱེ་བྲག་ཏུ་སྟོན་པའི་སྐབས་སུ། མཐོང་དང་བསྒོམ་པའི་ལམ་དག་ལ། གཟུང་དང་འཛིན་པའི་རྣམ་རྟོག་རྣམས། ཉེ་བར་ཞི་བར་བྱ་བའི་ཕྱིར། གཉེན་པོ་རྣམ་པ་བརྒྱད་ཅེས་བྱ་ཞེས་པའི་ཨ་ནི་བཤད་པའི་སྐབས་སུ། མཐོང་སྒོམ་གྱི་སྤང་བྱ་བཞི་ཚན་གཉིས་བྱས་ནས་ཨ་ནི་བརྒྱད་བསྟན་པ་ནང་བཞིན། སྐབས་ལྔ་པའི་སྐབས་སུ་ཡང་། འཇུག་པ་དང་ནི་ལྡོག་པ་ལ་ཞེས་པ་ནས་འཛིན་པའི་རྣམ་རྟོག་གཞན་ཡིན་ནོ་ཞེས་པའི་བར་གྱི་ཚིགས་བཅད་12ཀྱིས་མཐོང་སྤང་རྟོག་པ་བཞི། མདོ་སྡུད་རྗེ་དང་སངས་རྒྱས་ཀྱིས་ཞེས་པ་ནས་རྣམ་པར་རྟོག་པ་ཐ་མར་བྱས་ཞེས་པའི་བར་གྱི་ཚིགས་བཅད་དགུས་སྒོམ་སྤང་རྟོག་པ་བཞི་དེ་རྒྱས་པར་བཤད་པ་རེད། ད་སྤྱིར་བཏང་བསྟན་བཅོས་མངོན་པར་རྟོགས་པའི་རྒྱན་དེ་ལ་ཕལ་ཆེར་ངས་ནོར་མེད་པ་ཡིན་ན་ཚིགས་བཅད་ཕལ་ཆེར་272ཡོད་པའི་བཟོ་འདྲ་ཅིག་འདུག་ར། 272ཡོད་པ་ལས་རྟོག་པ་བཞིའི་རྣམ་གཞག་དེ་ཉིད་ཨ་ནི་སྟོན་པའི་སྔ་ཕྱི་ཚིགས་བཅད་ཕལ་ཆེར་24འདྲ་བོ་ཅིག་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་རྟོག་པ་བཞི་གི་རྣམ་གཞག་འདི་ཉིད་བསྟན་བཅོས་མངོན་རྟོགས་རྒྱན་གྱི་སྐབས་སུ་ཨ་ནི་ཆེས་རྒྱས་པར་བཤད་པའི་དོན་ཚན་བྱེ་བྲག་པ་ཞིག་རེད་ཤག་ཟེར་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་བྲིས་བཞག་ཡོད། དེ་རེད་ཤག་ ད་དེ་ཡིན་དུས་ཙམ་པ་ད་དེ་ཡིན་ན་དེ་འདྲས་ཀྱི་རྟོག་པ་བཞི་པོ་དེ་ག་འདྲས་སེ་བཞག་གི་རེད་ཟེར་དུས། ད་སྤྱིར་བཏང་གཟུང་རྟོག་འཛིན་རྟོག་གཉིས། གཟུང་རྟོག་དེ་ལ་ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་གཉིས། འཛིན་རྟོག་དེ་ལ་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་བྱས་ནས་རྟོག་པ་བཞི་གི་རྣམ་གཞག་དེ་འདྲས་བཤད་ཀྱི་ཡོད་ན། ད་རྟོག་པ་སོ་སོའི་ངོ་བོ་དེ་ག་འདྲས་བཞག་གི་རེད་ཟེར། གཙོ་བོ་ཕལ་ཆེར་དེ་ནས་མར་འགྲོ་བཞག་གི་ར། ད་དེ་ཡིན་དུས་ཙམ་པ་སྤྱིར་བཏང་གཟུང་རྟོག་ཟེར་ན་ག་འདྲས་ཅིག་རེད་ཟེར་དུས། རང་གི་དམིགས་ཡུལ་བཟུང་བ་ལ་དམིགས་ནས་ལོངས་སྤྱོད་བྱའི་རིགས་སུ་བདེན་པར་བཟུང་བའི་ཆ་ནས་བཞག་པའི་བདེན་འཛིན་དེ་ཨ་ནི་གཟུང་རྟོག་གི་མཚན་ཉིད། ཤེས་སྒྲིབ་གཟུང་རྟོག་གི་མཚན་ཉིད་རེད། ད་དེ་ལ་ཤེས་སྒྲིབ་ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་གཉིས། ད་དེ་སོ་སོའི་མཚན་ཉིད་འདྲ་བོ་བཞག་པ་ན་རང་གི་དམིགས་ཡུལ་ཀུན་ཉོན་ཕྱོགས་ཀྱི་ཆོས་ལ་དམིགས་ནས་ཨ་ནི་ལོངས་སྤྱད་བྱ་བདེན་པར་བཟུང་བའི། ཨ་ནི་ལོངས་སྤྱད་བྱའི་རིགས་སུ་བདེན་པར་བཟུང་བའི་ཆ་ནས་བཞག་པའི་བདེན་འཛིན་ཀུན་ཉོན་གཟུང་རྟོག། ད་ག་ནང་བཞིན་རྣམ་བྱང་གཟུང་རྟོག་ལ་ཡང་རིགས་པ་དེ་ཚོ་སྦྱར་ཡ་རེད། དེ་ནས་འཛིན་རྟོག་ཟེར་དུས་རང་གི་དམིགས་ཡུལ་འཛིན་པའི་ཆོས་ལ་དམིགས་ནས་ལོངས་སྤྱད་བྱར་བདེན་པར་འཛིན་པའི་ཆ་ནས་བཞག་པའི་བདེན་འཛིན་དེ་ཨ་ནི་ཤེས་སྒྲིབ་འཛིན་རྟོག་གི་མཚན་ཉིད་རེད་ཟེར། ད་དེ་ཡིན་པ་དེ་ཁུངས་གཏུགས་ས་འདྲ་བོ་ཅིག་མཚན་ཉིད་ང་རང་རང་བཟོས་བྱས་ནས་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་ཀུན་མཁྱེན་འཇམ་དབྱངས་བཞད་པའི་བར་ཆད་མཐའ་དཔྱོད་ནང་ལ་མཚན་ཉིད་བཞག་བཞག་པ་དེ་ཚོ་བཀོད་བཞག་པ་དེ་འདྲ་ཅིག་ཡིན། ད་དེ་ཡིན་དུས་ཙམ་པ་མཚན་ཉིད་ཀྱི་ཚུལ་དེ་ལ། རང་གི་དམིགས་ཡུལ་བཟུང་བ་ལ་དམིགས་ནས་ལོངས་སྤྱད་བྱའི་རིགས་སུ་བདེན་པར་བཟུང་བའི་ཆ་ནས་བཞག་པའི་བདེན་འཛིན་ཟེར་ཡ་གི་རིགས་སུ་གནས་པ་ཟེར་ཡ་དེ་ཆ་ནས་བཞག་པ་ཟེར་གྱི་གཉིས་ཡོད་རེད། ད་དེ་ཡིན་དུས་ཙམ་པ་དེའི་གི་རིགས་གནས་ཟེར་ཡ་དེ་གི་གར་རིགས་སུ་གནས་པ་ཟེར་ཡ་དེ་ག་རེ་འདུ་དགོས་རེད་ཟེར་དུས། ཨ་ནི་རིགས་གནས་ཀྱི་ལྡོག་འཛིན་སྡུད་ཅིང་གསུངས་པ་རེད། ལྡོག་འཛིན། ད་ལྡོག་འཛིན་ཟེར་དུས་ཙམ་པ་ག་རེ་རེད་ཟེར་དུས། སྐབས་ལྔ་པའི་སྐབས་སུ་བཤད་བཞག་ཡ་གི་ཉན་ཐོས་ཀྱི་ལམ་འབྲས་ལ་དམིགས་ནས་ཨ་ནི་བྱང་སེམས་ཀྱི་ལྡོག་བྱར་བདེན་པར་འཛིན་པའི་བདེན་འཛིན་དེ་གཟུང་རྟོག་རེད། ཡིན་ན་ལས་ལོངས་སྤྱོད་བྱར་བདེན་པར་འཛིན་པའི་བདེན་འཛིན་དེ་ཆགས་ཀྱི་ཡོད་མ་རེད། ལོངས་སྤྱད་བྱའི་རིགས་སུ་བདེན་པར་འཛིན་པའི་ཆ་ནས་བཞག་པའི་བདེན་འཛིན་ཞེས་པའི་རིགས་གནས་ཀྱི་བསྡུ་རྒྱུ་དེ་རེད། ད་དེ་ཡིན་པའི་ཁུངས་དེ་ལ་རྣམ་བཤད་སྙིང་པོ་རྒྱན་གྱི་ནང་ལ་འདི་འདྲས་བརྗོད་པ་རེད་བ། གཟུང་བར་རྟོག་པ་དང་འཛིན་པར་རྟོག་པ་ཞེས་བྱ་བ་ནི་ཕྱོགས་ཙམ་རྩོམ་པར་བྱེད་པ་ཡིན་གྱི། སྤང་བྱ་རྟོག་པ་ཐམས་ཅད་འཛིན་སྟངས་དེ་དང་འབྲེལ་བར་བྱེད་པ་མ་ཡིན་ཏེ། ཉན་ཐོས་ཀྱི་ལམ་འབྲས་ལ་དམིགས་ནས་བྱང་སེམས་ཀྱི་ལྡོག་བྱར་བདེན་པར་ཞེན་པ་ཡང་ནི་སྐབས་འདིར་བསྟན་པའི་རྟོག་པ་ཡིན་པའི་ཕྱིར་གསུངས་པ་རེད། དེ་ཡང་འདིར་བསྡུས་ནས་བསྟན་པ་ཙམ་ཡིན་ལ། རྩོད་གཅོད་ཀྱི་སྐབས་ནས་བསྟན་པ་དང་དོན་གཅིག་སོ་ཟེར། ད་དོན་གཅིག་པ་རེད་ཟེར་ནས་དེ་འདྲས་གསུངས་པ་རེད། ཡིན་ན་ཡང་ད་འདིའི་སྐབས་སུ་སྤྱིར་བཏང་གི་རྣམ་བཤད་ཀྱི་ལུང་དོན་བཞག་སྟངས་ཟེར་ན་རེད། དེའི་རྗེས་སུ་ད་གདན་ས་ཁག་གི་ཡིག་ཆ་ཁག་ལ་ཏོག་ཙམ་འཛིན་མཚམས་མ་འདྲ་བ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ངས་ད་ལྟ་ཟེར་ཡ་གི་རྣམ་བཤད་ཀྱི་གཞུང་དང་ཀུན་མཁྱེན་རིན་པོ་ཆེ་གིས་བར་ཆད་མཐའ་དཔྱོད་ནང་ལ་གསུངས་པ་གཞིར་བཞག་བྱས་ན། ཉན་ཐོས་ཀྱི་ལམ་འབྲས་ལ་དམིགས་ནས་བྱང་སེམས་ཀྱི་ལྡོག་བྱར་བདེན་པར་འཛིན་པའི་བདེན་འཛིན་དེ་གཟུང་རྟོག་རེད། ཡིན་ན་ཡང་རང་གི་དམིགས་ཡུལ་བཟུང་བ་ལ་དམིགས་ནས་ལོངས་སྤྱད་བྱར་བདེན་པར་འཛིན་པའི་བདེན་འཛིན་དེ་ཆགས་ཀྱི་ཡོད་མ་རེད། ལོངས་སྤྱད་བྱའི་རིགས་སུ་བདེན་པར་འཛིན་པ་ཞེས་པའི་རིགས་གནས་ཀྱི་བསྡུ་རྒྱུ་དེ་རེད་གསུངས་པ་རེད། ད་དེ་ཡིན་དུས་དེ་ག་ནང་བཞིན་ཕལ་ཆེར་བླ་མ་རྗེ་བཙུན་པའི་ཕལ་ཆེར་སྤྱི་དོན་གྱི་ནང་ལ། དེ་ལྟ་བུའི་ལྡོག་འཛིན་དེ། གཟུང་བ་ཙམ་དུ་བདེན་པར་འཛིན་པ་མ་རེད། ཡིན་ན་ཡང་སྐབས་གཟུང་རྟོག་རེད། ད་ཕལ་ཆེར་དེ་འདྲའི་རེ་ཞིག་གསུངས་བཞག་འདུག་དེ་ནས་དེ་གི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་མཐའ་དཔྱོད་གཞིར་བཞག་བྱས་ན་ཕལ་ཆེར་ཉན་ཐོས་ཀྱི་ལམ་འབྲས་ལ་དམིགས་ནས་བྱང་སེམས་ཀྱི་ལྡོག་བྱར་བདེན་པར་འཛིན་པའི་བདེན་འཛིན་དེ་སྐབས་འདིར་བསྟན་གྱི་རྟོག་པ་རེད། ཡིན་ན་ཡང་གཟུང་རྟོག་མ་རེད། སྐབས་འདིར་བསྟན་གྱི་རྟོག་པ་དེ་ལ་གཟུང་རྟོག་དང་འཛིན་རྟོག་གང་རུང་དགོས་ཀྱི་མ་རེད་ཟེར་ནས་ཕལ་ཆེར་དེ་ཡིན་དུས། ཉན་ཐོས་ཀྱི་ལམ་འབྲས་ལ་དམིགས་ནས་བྱང་སེམས་ཀྱི་ལྡོག་བྱར་བདེན་པར་འཛིན་པའི་བདེན་འཛིན་དེ། སྐབས་འདིར་བསྟན་གྱི་ཨ་ནི་གཟུང་རྟོག་སྐབས་འདིར་བསྟན་གྱི་རྟོག་པ་ཡིན་པ་གཅིག་པ་ཡིན་ན་ལས་གཟུང་རྟོག་ཡིན་ཟེར་ཡ་གཅིག་དང་མིན་ཟེར་ཕྱོགས་གཉིས་ཡོང་གི་འདུག་དེ་ཡིན་དུས་ང་རང་གིས་བྱས་ན་དེ་གཟུང་རྟོག་ཡིན་པའི་ཁུངས་གཞིར་བཞག་བྱས་ནས་འོང་བྲིས་ཡོད་ཟེར། འོང་དེ་འདྲ་གཅིག་ཡིན། ད་ནང་བཞིན་ད་དེ་གི་རང་གི་དམིགས་ཡུལ་བཟུང་བ་ལ་དམིགས་ནས་ལོངས་སྤྱད་བྱའི་རིགས་སུ་བདེན་པར་བཟུང་བའི་ཆ་ནས་བཞག་པའི་བདེན་འཛིན་ལ་བྱ་བ་རེད། ཁྱབ་བྱ་གཅིག་སྦྱར་བྱ་བ་རེད། ཁྱབ་བྱ་དེ་གི་ག་རེ་བྱེད་ག་ཚོད་ག་རེ་བསྡུ་དགོས་རེད་ཚོད་ག་ཚང་། ཕྱི་རོལ་དོན་འཛིན་གྱི་རྟོག་པ་ཡང་བསྡུས་སོང་བྱ་བ་རེད། ཁྱབ་བྱ་དེ་གི། ད་དེ་ཡིན་དུས་ཙམ་པ་སྐབས་འདིར་གྱི་གཟུང་རྟོག་དེ་ལ་ཕྱི་རོལ་དོན་འཛིན་གྱི་རྟོག་པ། གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་རྟོག་པ། གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཡང་སྐབས་འདིར་བསྟན་གྱི་གཟུང་རྟོག་རེད། གཟུང་རྟོག་རེད་དེ། རང་གི་དམིགས་ཡུལ་བཟུང་བ་ལ་དམིགས་ནས་ལོངས་སྤྱད་བྱའི་རིགས་སུ་ལོངས་སྤྱད་བྱ་བདེན་པར་འཛིན་པའི་བདེན་འཛིན་དེ་ཆགས་ཀྱི་ཡོད་མ་རེད་ར། དེ་ཡིན་དུས་ཙམ་པ་འདི་གི་ཁྱབ་བྱ་གི་བསྡུ་རྒྱུ་དེ་ལ་ཕྱི་རོལ་དོན་འཛིན་གྱི་རྟོག་པ་ཅིག་ཡོད་ཟེར་ནས། འོ། དེ་འདྲ་ཡིན་དུས་ད་དེ་ཕལ་ཆེར་ཏོག་ཙམ་མ་འདྲ་བའི་ཆ་ཆགས་ཀྱི་རེད་བསམ་གྱི་འདུག་གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་སྐབས་འདིར་བསྟན་གྱི་ཤེས་སྒྲིབ་གཟུང་རྟོག་ཡིན་ཟེར་ཡ་དེ་ད་ཕལ་ཆེར་ཀུན་མཁྱེན་རིན་པོ་ཆེ་ཡིག་ཆ་གཞིར་བཞག་བྱས། དེ་ནས་གོང་མ་ཡིག་ཆ་རྙིང་པ་ནང་ལ་ད་ག་རང་ཡོད་རེད། འོ་དེ་གཅིག་ཡིན། དེ་ནས་དྲི་བ་དེ་འདྲ་ཡོད་ན་གསལ་བོ་བྱས་ནས་གསལ་བོ་བཟོ་ཆོག་གི་རེད་བ། འོ་དེ་འདྲས་རེད། དེ་ལེ་ཚན་གཅིག་འདྲ་བོ་ཅིག་ཡིན། ད་དེ་ནས་ག་རེ་འདུག་ལབ་ན། རྟོག་པ་བཞི་གི་གོ་རིམ། གོ་རིམ་སྐོར་ཅིག་བཤད་བཞག་ཡོད། ད་རྟོག་པ་བཞི་གི་གོ་རིམ་ཟེར་དུས་ཙམ་པ་ང་ཚོ་མངོན་རྟོགས་རྒྱན་རྩ་འགྲེལ་སྐབས་སུ་བཤད་འོང་དུས་ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་རྫས་འཛིན་རྟོག་པ། བཏགས་འཛིན་རྟོག་པ། ཡང་མིན་ན་སྐབས་ལྔ་པའི་སྐབས་སུ་བཤད་འོང་དུས་འཇུག་པ་གཟུང་རྟོག་ལྡོག་པ་གཟུང་རྟོག་རྫས་འཛིན་རྟོག་པ། བཏགས་འཛིན་རྟོག་པ་ཟེར་ནས་རིམ་པ་དེ་ལྟར་བསྟན་ཡ་བྱེད་པ་ར། ད་རིམ་པ་དེ་ལྟར་བསྟན་པ་དེ་ག་རེ་དབང་དུ་བྱས་པ་རེད་ཟེར་དུས། སྦྱོར་ལམ་བཞི་ཡི་གོ་རིམ་དང་བསྟུན་པ་ཡིན་ཟེར་ནས་ལེགས་བཤད་གསེར་ཕྲེང་ནང་གསུངས་བཞག་པ་རེད། སྦྱོར་ལམ་དྲོད་རྩེ་མོ་སོགས་པ་ཆོས་མཆོག་བཞི་གི་རིམ་པ་དང་བསྟུན་པ་བྱས་ནས་སྦྱོར་ལམ་དྲོད་སོགས་བཞི་གི་སྐབས་སུ། དེ་ལྟ་བུའི་མཐོང་ལམ་རྟོག་པ་བཞི་པོ་དེ་རིམ་པ་བཞིན་དུ་མངོན་གྱུར་བ་ཉམས་མེད་པར་བྱེད་ཀྱི་ཡོད་ཡིན་ཙང་། དེ་གི་རིམ་པ་དང་བསྟུན་པ་བྱས་ནས་བཞག་པ་རེད་ཟེར་ནས་གསུང་ཡ་གཅིག། དེ་བྱས་ན་ཡང་འགྲིག་གི་འདུག་ཨ་ནི་ཡང་པཎ་ཆེན་རིན་པོ་ཆེ་གི་སྤྱི་དོན་ནང་ལ་དེ་གསུངས་པ་རེད་ར། དེ་ལྟར་གསུངས་པ་དེ་གཟུང་རྟོག་དངོས་ལ་བརྟེན་ནས་འཛིན་རྟོག་ཕྱིས་སུ་བསྟན་པ་དེ། གཟུང་བ་བདེན་པར་འཛིན་པ་དང་འཛིན་པ་བདེན་པར་འཛིན་པའི་བདེན་འཛིན་གཉིས་ཀྱི་ནང་ནས། གཟུང་བ་བདེན་པར་འཛིན་པའི་བདེན་ག་ས། གཟུང་བ་བདེན་པར་འཛིན་པའི་བདེན་འཛིན་ནི་འཛིན་པ་བདེན་པར་འཛིན་པའི་བདེན་ཞེན་མངོན་གྱུར་བ་ཉམས་སྨད་པར་བྱེད་དཀའ་ལས་ཁག་ཡོད་རེད། དེ་ཡིན་ཙང་གཟུང་རྟོག་དངོས་ལ་བརྟེན་ནས་འཛིན་རྟོག་ཕྱིས་སུ་བསྟན་པ་རེད། ད་གཟུང་རྟོག་དེ་ལ་ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་གཉིས་ཡོད་པའི་ནང་ནས། ཀུན་ཉོན་ཕྱོགས་ཀྱི་ཆོས་བདེན་པར་འཛིན་པའི་བདེན་འཛིན་ལས། རྣམ་བྱང་ཕྱོགས་ཆོས་ཀྱི་བདེན་པར་འཛིན་པའི་བདེན་འཛིན། བདེན་པར་འཛིན་པའི་བདེན་ཞེན་དེ་ཉིད་སྤོང་དཀའ་བ་ཡིན་ཙང་། ཀུན་ཉོན་གཟུང་རྟོག་དངོས་ལ་བརྟེན་ནས་ཨ་ནི་ག་ཚོད་ན། རྣམ་བྱང་གཟུང་རྟོག་ཕྱིས་སུ་བསྟན་པ་རེད། ད་འཛིན་རྟོག་དེ་ལ་སྤྱིར་བཏང་གི་འཛིན་ག་ཚོད་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་ཀྱི་ནང་ནས། རྫས་འཛིན་རྟོག་པའི་དམིགས་ཡུལ་དུ་གྱུར་པའི་རྫས་འཛིན་བློ་ལོག་ཤེས་ཀྱི་བ་ར། བློ་ལོག་ཤེས་དེ་ཉིད་བདེན་པར་འཛིན་པའི་བདེན་འཛིན་དང་། བཏགས་འཛིན་རྟོག་པའི་དམིགས་ཡུལ་དུ་གྱུར་པའི་ཨ་ནི་ཁོ་བཏགས་འཛིན་བློ་དོན་མཐུན་གཉིས་ཀྱི་ནང་ནས་བཏགས་འཛིན་བློ་དོན་མཐུན་དེ་ཉིད་བདེན་པར་འཛིན་པའི་བདེན་ཞེན་དེ་ཉིད་ཨ་ནི་མངོན་གྱུར་བ་ཉམས་སྨད་པར་བྱེད་དཀའ་ལས་ཁག་ཡོད་ཡིན་ཙང་རིམ་པ་དེ་བྱས་ནས་དེའི་གོ་རིམ་དབང་དུ་བྱས་ནས་བསྟན་པ་ཡིན་ཟེར་ནས་དེ་འདྲས་ཅིག་གསུངས་པ་རེད། ད་དེ་རིམ་པ་དེ་འདྲས་ཅིག་གསུང་གི་ཡོད་རེད། བཞག་ཡོད་རེད། དེ་རེད། ད་དེ་ཡིན་དུས་ཙམ་པ་སྤྱིར་བཏང་གི་ཨ་ནི་མངོན་གྱུར་བ་ཉམས་སྨད་པར་བྱེད་པ་ལ་རིམ་པ་ཡོད་རེད། ཡིན་ན་ལས། སྤྱིར་བཏང་གི་མཐོང་སྤང་རྟོག་པ་བཞི་པོ་དེ་ལ། ས་བོན་སྤང་བ་ལ་སྔ་ཕྱིའི་རིམ་པ་ཡོད་རེད་པས་ཟེར་ན་དེ་རིམ་པ་མེད་ཟེར། ད་དེ་ཡིན་དུས་ཙམ་པ་མཐོང་ལམ་བར་ཆད་མེད་ལམ་གཅིག་གིས་མཐོང་སྤང་རྟོག་པ་བཞི་ཀའི་དངོས་གཉེན་བྱས། ཨ་ནི་དེས་དྲངས་པའི་རྣམ་གྲོལ་ལམ་ཐོབ་པ་དེའི་ཚེ་ན་མཐོང་སྤང་རྟོག་པ་བཞི་ཀ་དུས་གཅིག་ཏུ་སྤང་བ་རེད། དེ་ཟེར་གི་རེད། ཡིན་ན་ཡང་ད་དེ་ལ་དོགས་པ་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ར། སྐབས་ལྔ་པའི་སྐབས་སུ། མི་དགེ་སྒོམ་སྤང་རྟོག་པ་བཤད་པའི་སྐབས་སུ་མངོན་རྟོགས་རྒྱན་ནང་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ། སྒོམ་སྤང་གཟུང་རྟོག་དང་པོའི་སྐབས་སུ། སྦྱོར་བའི་རྣམ་པའི་སྤྱོད་ཡུལ་ཅན་ཟེར་གྱི་ཡོད་རེད། སྦྱོར་བའི་རྣམ་པའི་སྤྱོད་ཡུལ་ཅན། གཟུང་རྟོག་གཉིས་པའི་སྐབས་སུ་ག་རེ་ཡོད་རེད་ཟེར་དུས། འཇུག་པའི་ཡུལ་ཅན་ཡིན་ཞེས་ཏེ། གཉིས་པ་སེམས་དང་སེམས་བྱུང་རྣམས་འཇུག་པའི་ཡུལ་ཅན་ཡིན་ཞེས་ཏེ་ཟེར་དུས། གཟུང་རྟོག་དང་པོ་དེ། མཐོང་ལམ་གྱི་སྦྱོར་བའི་སྤང་བྱ་དང་། གཟུང་རྟོག་གཉིས་པ་དེ་ཉིད་མཐོང་ལམ་གྱི་མཇུག་གི་སྤང་བྱ་རེད་ཟེར་ནས་གཅིག་གསུང་གི་ཡོད་རེད། ད་ནང་བཞིན། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཡང་དེ་ནང་བཞིན་སྦྱོར་བའི་སྤང་བྱ་དང་མཇུག་གི་སྤང་བྱ། དེ་ཡིན་དུས་ཙམ་པ་མཐོང་སྒོམ་གྱི་སྤང་བྱ་བཞི་ཀ་ལ། ཨ་ནི། གཟུང་རྟོག་དང་པོ། མཐོང་སྒོམ་གྱི་རྟོག་པ་བཞི་ཀ་ལ་རེད་བ། དེ་ཡིན་དུས་ཙམ་པ་གཟུང་རྟོག་དང་པོ་དང་འཛིན་རྟོག་དང་པོ་གཉིས་པོ་དེ་སྦྱོར་བའི་སྤང་བྱ་དང་། གཟུང་རྟོག་གཉིས་པ་དང་འཛིན་རྟོག་གཉིས་པ་གཉིས་པོ་དེ་མཇུག་གི་སྤང་བྱ་རེད་ཟེར་ནས་གསུངས་པ་རེད། དེ་ཡིན་དུས་ཙམ་པ་དེའི་སྦྱོར་བ་དང་མཇུག་དེ་གང་བ་ལ་བཞག་དགོས་རེད་ཟེར་དུས་ཏོག་ཙམ་དཀའ་ལས་ཁག་པོ་རེ་ཆགས་ཀྱི་འདུག་ར། སྦྱོར་བ་དང་མཇུག་གང་བ་ལ་བཞག་དགོས་རེད་ཟེར་དུས། ད་དེའི་སྦྱོར་བ་དང་མཇུག་ངོས་འཛིན་བྱེད་སྟངས་ཏོག་ཙམ་མ་འདྲ་བ་ཡོང་གི་འདུག་སྟེ། ཕལ་ཆེར་འདི་ཡང་འདི་བྱས་ན་འགྲིག་ས་རེད། པཎ་ཆེན་རིན་པོ་ཆེ་གི་སྤྱི་དོན་ནང་ལ། དེའི་སྦྱོར་བ་དང་མཇུག་ཟེར་ཡ་དེ། སྤྱིར་བཏང་སྒོམ་ལམ་བར་ཆད་མེད་ལམ་གཅིག་རང་ལ། ལྡོག་པའི་སྒོ་ནས་ཨ་ནི་ག་རེ་ཟེར་ན་སྦྱོར་བ་དང་མཇུག་ཟེར་ནས་མིང་སོ་སོར་བཏགས་པ་རེད་མ་གཏོགས་སྤྱིར་བཏང་གི་སྦྱོར་བ་དང་མཇུག་ཟེར་ན་མ་ཟེར་ན་དཔེར་ན། སྒོམ་ལམ་བར་ཆད་མེད་ལམ་གཅིག་ཉིད་ལ་སྒོམ་སྤང་རྟོག་པ་མངོན་གྱུར་བ་འཇོམས་པའི་ཆ་ནས། ཨ་ནི། སྦྱོར་བ་ཉེར་བསྡོགས་དང་། ཨ་ནི་སྒོམ་སྤང་རྟོག་པ་གི་ས་བོན་སྤང་བའི་ཆ་ནས་ཨ་ནི་མཇུག་ཟེར་ནས་བཞག་པ་རེད་མ་གཏོགས་སྤྱིར་བཏང་ཨ་ནི་ས་བོན་སྤང་བ་ལ་སྔ་ཕྱིའི་རིམ་པ་སྟོན་པ་མིན་ཟེར་ནས་འོ་དེ་འདྲས་ཅིག་གསུང་གི་འདུག་ར། ད་དེ་ཡིན་དུས་ཙམ་པ་འདི་གི་ཕལ་ཆེར་པཎ་ཆེན་རིན་པོ་ཆེ་ཕལ་ཆེར་སྤྱི་མཐའ་དཔྱོད་གཉིས་ཆ་ནང་དེ་ཡོད་རེད། དེ་ཡིན་དུས་ཙམ་པ་འདི་བཞག་བྱས་ན། སྒོམ་ལམ་བར་ཆད་མེད་ལམ་གྱི་སྦྱོར་བ་དང་མཇུག་གཉིས་པོ་དེ་ཕལ་ཆེར་དོན་གཅིག་རེད་ཟེར་ཡ་རེད་གསུངས། ཕལ་ཆེར་དེ་འདྲས་ཅིག་དོན་ཡོང་གི་འདུག་བླ་མ་རྗེ་བཙུན་དཔལ་གྱི་སྤྱི་དོན་ནང་ལ། སྦྱོར་བ་དང་ཨ་ནི། སྒོམ་ལམ་བར་ཆད་ག་ཚོད་སྒོམ་ལམ་བར་ཆད་མེད་ལམ་གྱི་སྦྱོར་བ་དང་མཇུག་གཉིས་པོ་དེ་དོན་གཅིག་མ་རེད། དེ་ཡིན་ན་མཐོང་ལམ་བར་ཆད་མེད་ལམ་གྱི་སྦྱོར་བ་དང་མཇུག་གཉིས་པོ་དེ་ཡང་དོན་གཅིག་ཆགས་འགྲོ་གི་རེད། དེ་ཆགས་སོང་ན། སྦྱོར་ལམ་ཆོས་མཆོག་ཐ་མའི་ཡེ་ཤེས་ལྟ་བུ་དེ། མཐོང་ལམ་བར་ཆད་མེད་ལམ་གྱི་མཐོང་ལམ་སྐྱེད་བྱེད་ཀྱི་ཨ་ནི། ག་ས། སྦྱོར་བ་རེད་དེ་མཇུག་ཆགས་དགོས་པ་མ་རེད་ཟེར། དེ་ཡིན་དུས་ཙམ་པ་དོན་གཅིག་མ་རེད་ཟེར་ནས་གསུང་གི་འདུག་ར། ཡིན་ནའི་ལས་འགལ་བ་ཡང་མ་རེད་ཟེར། མཐོང་ལམ་བར་ཆད་མེད་ལམ་དེ་ཨ་ནི་མཐོང་ལམ་སྐྱེད་བྱེད་ཀྱི་སྦྱོར་བ་ཨ་ནི་བར་ཆད་མེད་ལམ་དང་སྦྱོར་བ་དང་མཇུག་གཉིས་ཆ་རེད་ཟེར་ནས་འོ་དེ་འདྲ་ཞིག་གསུངས་པ་རེད། དེ་ཡིན་དུས་ཙམ་པ་དེ་གི་རིམ་པ་གཅིག་སླེབས་ཀྱི་འདུག་ར། ད་དེ་ཏོག་ཙམ་ལེ་ཚན་འདྲ་བོ་གཅིག་རེད། དེ་རེད་ཤག་ད་དེ་ཡིན་དུས་ཙམ་པ་དེ་ནས་འདི་གཅིག་ཡོད་རེད། གཟུང་རྟོག་དང་འཛིན་རྟོག་གཉིས་ལ་མུ་བཞི་ཡོད་མེད་ཟེར། གཟུང་རྟོག་དང་འཛིན་རྟོག་སྐབས་འདིར་བསྟན་གྱི་གཟུང་རྟོག་དང་འཛིན་རྟོག་གཉིས་ལ་མུ་བཞི་ཡོད་རེད་ཡོད་མ་རེད་ཟེར་དུས་ཙམ་པ། སྤྱིར་བཏང་གཟུང་རྟོག་དང་འཛིན་རྟོག་ལ་མུ་བཞི་མེད། གཟུང་རྟོག་དང་འཛིན་རྟོག་གཉིས་ཀ་ཡིན་པ་མེད་ཟེར་མཁན་ཕྱོགས་གཅིག་དང་། གཟུང་རྟོག་དང་འཛིན་རྟོག་གཉིས་ལ་ཡིན་མིན་གྱི་མུ་བཞི་ཡོད་རེད་ཟེར་གྱི་ཕྱོགས་གཉིས་ཡོད་རེད། དེ་ཡིན་དུས་ཙམ་པ་གསལ་འགྲེལ་ཞིག་ཚིག་གསལ་ཞིག་བཞག་བྱས་ན། སྐབས་འདིར་བསྟན་གྱི་གཟུང་རྟོག་དང་འཛིན་རྟོག་གཉིས་ལ་མུ་བཞི་མེད། གཉིས་ཀ་ཡིན་པ་མེད་གསུང་བ་རེད། ཨ་ནི་གཟུང་འཛིན་གྱི་རྟོག་པ་བཤད་པའི་ཞར་ལ། ཨ་ནི་གཟུང་བ་དང་འཛིན་པ་གཉིས་ལ་མུ་བཞི་བརྩི་བ་རེད་མ་གཏོགས་གཅིག་གིས་གཟུང་རྟོག་དང་འཛིན་རྟོག་གཉིས་ལ་མུ་བཞི་བརྩི་ཡོད་མ་རེད་ཟེར་ནས་ཚིག་གསལ་དེ་འདྲས་ཅིག་ཡོད་རེད། ཡིན་ན་ལས། ངས་ཀྱི་ད་ཕྱི་ན་མུ་བཞི་ཡོད་མེད་སྐད་ཆ་བཤད་ཡ་གཅིག་དེ་ཉི་སྣང་ན་ཡོད་ར། གཟུང་བའི་རྣམ་པར་རྟོག་པ་ཡིན་ལ་འཛིན་པའི་རྣམ་པར་རྟོག་པ་མ་ཡིན་པ་ཞེས་བྱ་བ་མུ་བཞི་སྟེ་ཟེར་ནས་མུ་བཞི་ཡོད་མེད་གཅིག་གི་རྒྱན་སྣང་ནང་ལ་ད་ག་ནང་བཞིན་ཡོད་རེད། དེ་ཡིན་ཙང་དེ་གི་མུ་བཞི་ཡོད་མེད་སྐད་ཆ་དེ་ནས་སླེབས་རེད། ད་ངས་འདི་གཞི་བཞག་བྱས་ན་འདི་རྣམ་བཤད་ཀྱི་ཚིག་གསལ་གཞི་བཞག་བྱས་ནས་ངས་གཟུང་རྟོག་དང་འཛིན་རྟོག་གཉིས་ལ་ཡུལ་མིན་གྱི་མུ་བཞི་ཡོད་ཟེར་ནས་དེ་བྲིས་བཞག་ཡོད། གཟུང་རྟོག་དང་འཛིན་རྟོག་གཉིས་ལ་མུ་བཞི་ཡོད་ཟེར། རྣམ་བཤད་ནང་ལ་ཡོད་རེད། ཕལ་ཆེར་རྟོག་གེ་སྣང་བ་ནང་ལ་ཡང་ད་ག་ནང་བཞིན་ཡོད་རེད། དེ་ཡིན་དུས་ཙམ་པ་ད་ཡིག་ཆ་བྱས་ན་ང་གོང་མ་ཡིག་ཆ་གསར་རྙིང་གཉིས་ཆ་ནང་ལ་ཡང་ད་ག་རང་བྱས་ཨ་ནི་ཁོ་ཚོ་ཡུལ་མིན་གྱི་མུ་བཞི་ཡོད་པ་གཞི་བཞག་བྱས་ནས་ང་གནས་སྐབས་དེ་ད་ག་རང་དེ་ཕྱོགས་བྱས་ནས་བྲིས་བཞག་ཡོད། ཡིན་ན་ལས་སྤྱིར་བཏང་གི་ཡིན་གཅིག་མིན་གཉིས་ཀྱི་ད་མུ་བཞི་ཡོད་པའི་ཕྱོགས་རང་བྱས་ནས་གསུང་དགོས་ཡ། གསེར་ཕྲེང་ལུང་དོན་བཞག་རྐྱང་འགྲོ་ཅིག་ཡང་ཅིག་གདན་ས་ཁག་གི་ད་ཅིག་དགེ་ལྡན་པ་དེ་ཚོ་དེ་ཡང་དེ་གཏན་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན་ར། ཡང་མིན་ན་གྲྭ་ཚང་གཅིག་གི་ཡིན་ན་ཡང་ཁོ་ཁས་ལེན་འགྲོ་བྱས་ནས་མུ་བཞི་མེད་པའི་ཡོད་པའི་ཕྱོགས་རང་རེད། མེད་པ་དེ་ལུང་དོན་བཞག་གི་རེད་ཟེར་མཁན་ཡོད་ཟེར་ཡ་ཡོད་མ་རེད། ཡང་གྲྭ་ཚང་གི་ཡིག་ཆ་རྗེས་འཇུག་པ་དེ་འདྲའི་ནང་ལ་ཡང་གསེར་ཕྲེང་ཚིག་གསལ་གཞི་བཞག་བྱས་ནས་མུ་བཞི་ཡོད། རྣམ་བཤད་དང་དེ་ཚོ་མུ་བཞི་ཡོད་ཟེར་ཡ་དེ་ཚོ་ལུང་དོན་བཞག་ན་གསེར་ཕྲེང་གཞི་བཞག་བྱས་ནས་གཟུང་རྟོག་དང་འཛིན་རྟོག་བཤད་པའི་ཤུལ་ལ་གཟུང་བ་དང་འཛིན་པ་བཤད་ནས་དེ་ལ་མུ་བརྩི་བ་རེད་མ་གཏོགས་གཟུང་རྟོག་དང་འཛིན་རྟོག་ལ་མུ་བཞི་མེད་ཟེར་ནས་ཟིན་མཚམས་ཡང་ཡོད་རེད་ཟེར། ཡིན་ན་ཡང་ང་རང་གིས་ད་ལྟ་ང་ཚོ་མ་སོང་ན་ལུང་འགྲོ་ཚོ་མ་གཏོགས་མང་ཉུང་བྱས་ན་ཏོག་ཙམ་མུ་བཞི་ཡོད་པའི་ཁུངས་དེ་ཏོག་ཙམ་མང་ཡིན་ཙང་དེ་བྱས་ནས་ངས་དེ་ལ་མུ་བཞི་ཡོད་པ་གཞི་བཞག་བྱས་ནས་བྲིས་བཞག་ཡོད་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་རེད། ད་དེ་ཡིན་དུས་གཟུང་རྟོག་དང་འཛིན་རྟོག་གཉིས་ལ་མུ་བཞི་བརྩི་ཡོང་དུས། ད་དཔེར་ན་གཟུགས་སོགས་བདེན་པར་འཛིན་པའི་དེ་གཟུགས་སོགས་ལོངས་སྤྱད་བྱ་བདེན་པར་འཛིན་པའི་བདེན་འཛིན་ལྟ་བུ་དེ་གཟུང་རྟོག་ཡིན་ལ་འཛིན་རྟོག་མ་ཡིན་པའི་མུ་བྱས། ཤེས་པ་སྐད་ཅིག་མ་བདེན་པར་འཛིན་པའི་ལོངས་སྤྱད་བྱ་བདེན་པར་འཛིན་པའི་བདེན་འཛིན་དེ་འཛིན་རྟོག་ཡིན་ལ་གཟུང་རྟོག་མ་ཡིན་པའི་མུ་བྱས། རྒྱུན་དང་ལྡན་པའི་ཤེས་པ་བདེན་པར་འཛིན་པའི་བདེན་འཛིན་དེ་གཟུང་རྟོག་དང་འཛིན་རྟོག་གཉིས་ཀ་ཡིན་པའི་མུ་བྱས། ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན་ལྟ་བུ་དེ་གང་ཡང་མ་ཡིན་པའི་མུ་ཡིན་ཟེར་ནས། འོ་དེ་དེ་འདྲའི་དཔེ་ཆ་ནང་ལ་ད་ག་ནང་བཞག་ཡོད་རེད། ད་དེ་ཡིན་དུས་དོགས་པ་ག་རེ་སླེབས་འདུག་ཟེར་དུས། ཤེས་པ་སྐད་ཅིག་མ་བདེན་པར་འཛིན་པའི་བདེན་འཛིན་དེ། སྐབས་འདིར་གཟུང་རྟོག་མ་ཤར་ཡ་ག་རེ་རེད། ཤེས་པ་སྐད་ཅིག་མ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་ཡུལ་ཨ་ནི་ག་ཟེར་ན་དམིགས་ཡུལ་དུ་གྱུར་པའི་ཤེས་པ་སྐད་ཅིག་མ་དེ། སོ་སོ་སྐྱེ་བོའི་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པ་ཙམ་གྱིས་སྐབས་དེའི་གཟུང་རྟོག་ལ་མ་ཤར་ན་ཏོག་ཙམ་ཁྱབ་པ་མི་འདུག་བསམ་གྱི་འདུག་ག་རེ་བྱས་ནས་ལབ་ན། སྟོང་ཉིད་བདེན་པར་འཛིན་པའི་བདེན་འཛིན་དེ་གཟུང་རྟོག་ལ་ཤར་དགོས་ཀྱི་འདུག་སྟོང་ཉིད་བདེན་པར་འཛིན་པའི་བདེན་འཛིན་དེ། རྣམ་བྱང་གཟུང་རྟོག་དགུ་གི་ནང་ནས་ལྔ་པ་དེ་ལ་ཤར་བཞིན་འདུག་འགྲེལ་པ་དོན་གསལ་དང་ཆ་ཚང་ནང་ལ། དེ་ཡིན་ཙང་སྟོང་ཉིད་བདེན་པར་འཛིན་པའི་བདེན་འཛིན་དེ་གཟུང་རྟོག་ཡིན། སྟོང་ཉིད་བདེན་པར་འཛིན་པའི་བདེན་འཛིན་གཟུང་རྟོག་རེད་དེ། སྟོང་ཉིད་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་ཡུལ་དུ་གྱུར་པའི་སྟོང་ཉིད་དེ་སོ་སོ་སྐྱེ་བོའི་མངོན་སུམ་སྤྱོད་ཡུལ་དུ་མ་གྱུར་པ་རེད། དེ་ཙམ་གྱིས་ཁྱབ་པ་མི་འདུག་ཟེར། ཡིན་ན་ལས་ངས་ཤེས་པ་སྐད་ཅིག་མ་བདེན་པར་འཛིན་པའི་བདེན་འཛིན་དེ། ཨ་ནི་ལོངས་སྤྱད་བྱ་བདེན་པར་འཛིན་པའི་བདེན་འཛིན་དེ་སྐབས་འདིར་གཟུང་རྟོག་མི་འཇོག་ཟེར། ཡིན་ན་ད་དེ་ལ་ཡང་ཅིག་ཏོག་ཙམ་ཟིན་མཚམས་འདྲ་བོ་ཅིག་ཡིན། དེ་ཡིན་ན་དེ་སོ་སོ་དམིགས་ཡུལ་ཤེས་པ་སྐད་ཅིག་མ་དེ། སོ་སོ་སྐྱེ་བོའི་མངོན་སུམ་གྱིས་མ་རྟོགས་པ་ཙམ་གྱིས་གཟུང་རྟོག་ཏུ་མི་འཇོག་ན་ཏོག་ཙམ་ཁྱབ་པ་མི་འདུག་ཟེར། ད་དེ་ཡང་གཞུང་གཞན་པ་དང་མཐུན་དགོས་ཡ་གལ་ཆེན་པོ་རེད་བ། འོ་དེ་གཅིག་ནས་གཅིག་ཞུ་ཡ་ཡིན། དེ་རེད་ཤག་ད་དེ་ཡིན་དུས་ཙམ་པ། དེ་རེད། ད་དེ་ནས་ང་ལེ་ཚན་གཅིག་ག་རེ་རེད་ཟེར་དུས་རྟོག་པ་བཞི་ཡོད་ར། གཟུང་རྟོག་ཀ་ཚོ་ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་ཟེར་ནས་རྟོག་པ་བཞིའི་རྣམ་གཞག་བཤད་འོང་དུས་རྟོག་པ་བཞི་པོ་དེ་ནང་ཕན་ཚུན་འགལ་བ་རེད། གཞི་མཐུན་ཡོད་རེད། ག་རེ་རེད་ཟེར། ད་དེ་གཅིག་རེད། དེ་ཡིན་དུས་ཙམ་པ་ད་དང་པོ་ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་གཉིས་ཀ་ཡིན་པ་ཡོད་རེད་ཡོད་མ་རེད་ཟེར་ནས་དེ་གི་དོགས་པ་གཅིག་རེད། དེ་ལ་ཉི་སྣང་གི་ནང་ལ་འདི་འདྲས་བྱུང་འདུག་གཟུང་བའི་རྣམ་པར་རྟོག་པ་དང་པོ་ནི་དངོས་པོ་ཐམས་ད་ཡིན་མིན་ན་དེ། གཟུང་བའི་རྣམ་པར་རྟོག་པ་གང་ཡིན་པ་དེ་ནི་འཛིན་པའི་རྣམ་པར་རྟོག་པ་ཡིན་ཟེར་ཡ་ཅིག་རེད། གཟུང་བའི་རྣམ་པར་རྟོག་པ་དང་པོ་གང་ཡིན་པ་དེ་ནི་གཉིས་པ་ཡང་ཡིན་ནོ་ཟེར་ཡ་གི་ཉི་སྣང་གི་ཚིག་དེ་འདྲས་ཅིག་སླེབས་ཡོང་གི་འདུག་ད་གཟུང་བའི་རྣམ་པར་རྟོག་པ་དང་པོ་གང་ཡིན་པ་དེ་ནི་གཉིས་པ་ཡང་ཡིན་ནོ་ཟེར་གྱི་ཚིག་ཟིན་པ་ཁ་ཐུག་ལྟར་ན་གཟུང་བའི་རྣམ་པར་རྟོག་པ་དང་པོ་དེ་ལ་ཀུན་ཉོན་གཟུང་རྟོག་བྱ། གཉིས་པ་དེ་ལ་ཨ་ནི་རྣམ་བྱང་གཟུང་རྟོག་བྱ་ནི་ཀུན་ཉོན་གཟུང་རྟོག་གང་ཡིན་པ་རྣམ་བྱང་གཟུང་རྟོག་ཡིན་ཟེར་གྱི་ཚིག་ཁ་ཐུག་ལ་ཡང་འདུག་ཟེར་ནི་དེ་འདྲའི་བཟོ་འདྲ་ཆགས་ཀྱི་རེད་བ། ཡིན་ན་དེ་འདྲའི་གཏན་རྩ་བ་ཉིད་ནས་ཡིན་ས་མ་རེད་ཟེར། དེ་ཡིན་དུས་ཙམ་པ་ཡིན་ན་ལས། དེ་གི་དོན་འགྲེལ་ཚུལ་དེ་འགྲེལ་ཚུལ་མི་འདྲ་བ་དཔེ་མང་པོ་འདུག་ཟེར། ད་དེ་གི་འགྲེལ་ཚུལ་མི་འདྲ་བ་མི་འདྲ་བ་རེ་ག་རེ་འདུག་ལ། སྤྱིར་བཏང་ད་ལུང་དེ་གི་དེ་ཆ་ཚང་དྲངས་བཞག་ཡོད་དེ། ག་རེ་འདུག་ལབ་ན། ཁ་ཤས་ཀྱིས་ཟེར་ན། འདི་གཅིག་གསུང་གི་འདུག་ར། གཟུང་རྟོག་དང་པོའི་ཡུལ་དེ་ལ། ཨ་ནི་ཀུན་ཉོན་ཕྱོགས་ཀྱི་ཆོས་དང་རྣམ་བྱང་ཕྱོགས་ཀྱི་ཆོས་གཉིས་ཆ་ཡོད་རེད། དེ་ཡིན་དུས་ཙམ་པ་ཀུན་ཉོན་ཕྱོགས་དང་རྣམ་བྱང་ཕྱོགས་ཀྱི་ཆོས་གཉིས་ཀ་ལ་དམིགས་ནས་བདེན་པར་འཛིན་པའི་བདེན་འཛིན་དེ། བདེན་འཛིན་ཡིན་ན་རྣམ་བྱང་གཟུང་རྟོག་ཡིན་དགོས་པའི་དོན་ཡིན་ཟེར་ནས་ལུང་དོན་བཞག་སྟངས་གཅིག་ཡང་ཁ་ཤས་ཀྱིས་ཟེར་ན། གཟུང་རྟོག་དང་པོའི་གི་དམིགས་ཡུལ་དེ་ལ་ཀུན་ཉོན་ཕྱོགས་ཀྱི་ཆོས་དང་རྣམ་བྱང་ཕྱོགས་ཀྱི་ཆོས་གཉིས་ཡོད་པའི་ནང་ནས་རྣམ་བྱང་ཕྱོགས་ཀྱི་ཆོས་ལ་དམིགས་ནས་བདེན་པར་འཛིན་པའི་བདེན་འཛིན་དེ་ལ་རྣམ་བྱང་གཟུང་རྟོག་ཡིན་དགོས་པའི་དོན་ཡིན་ཟེར་ནས་བཞག་སྟངས་གཅིག་ཡོང་གི་འདུག་ར། དེ་འདྲའི་གཅིག་རེད། ད་ཡིན་ན་ལས། ངས་ཀྱི་ད་ལྟ་འདི་ལ་དེ་ག་ལ་བཞག་རེད་ཟེར་དུས་ད་ཕལ་ཆེར་གཟུང་རྟོག་དང་པོའི། འདི་རེད་བ། གཟུང་རྟོག་སྤྱིར་བསྟན་པའི་སྐབས་ཀྱི་རྟོག་པ་ཡིན་ན། རྣམ་བྱང་གཟུང་རྟོག་ཡིན་དགོས་པའི་དོན་ཡིན་ཟེར་ནས་ངས་ད་དེ་བྲིས་བཞག་ཡོད། ད་དེ་ཕལ་ཆེར་ཀུན་མཁྱེན་རིན་པོ་ཆེའི་ཡིག་ཆ་གཞི་བཞག་བྱས་ན་དེ་འདྲ་བོ་ཅིག་གསུང་གི་འདུག་གཟུང་རྟོག་སྤྱིར་བསྟན་པའི་སྐབས་ཀྱི་རྟོག་པ་ཡིན་ན་རྣམ་བྱང་གཟུང་རྟོག་ཡིན་དགོས་པའི་དོན་ཡིན། ད་གཟུང་རྟོག་སྤྱིར་བསྟན་པའི་སྐབས་ཀྱི་ཨ་ནི་གཟུང་རྟོག་སྤྱིར་བསྟན་པའི་མདོ་ཞེས་པ་ར་དེའི་དངོས་བསྟན་གྱི་ཨ་ནི་ག་རེ་ཟེར་ན་རྟོག་པ་དེ་ལ་རྣམ་བྱང་གཟུང་རྟོག་ཡིན་དགོས། དེ་དགོས་པ་དེ་ག་འདྲ། དཔེར་ན་འདི་རེད་བ། གཟུངས་ཐོག་སྤྱིར་བསྟན་པའི་མདོ་ཟེར་ན་གང་རེད་ཟེར་དུས་མདོའི་ནང་ལ། ཇི་ལྟར་ངས་ཉོན་མོངས་པ་མེད་པ་ལ་རྣམ་པར་དཔྱོད་པའི་ཉན་ཐོས་ཀྱི་ནང་ན་མཆོག་ཏུ་བཤད་པ་དེའི་བཤད་པ་འདི་ཡིན་ནོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཀྱང་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བསླབ་པར་བྱའོ་ནི། མངོན་པར་འདུ་བྱ་བ་མེད་པ་དེ་ནི་རྣམ་པར་དག་པ་ཞེས་བྱ་སྟེ། ཤཱ་ར་དྭ་ཏིའི་བུ། འདི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་ཐམས་ཅད་མི་དམིགས་པའི་ཚུལ་གྱིས་བསླབ་པ་ཡིན་ནོ་ཞེས་པའི་མདོ་དེ་གཟུངས་ཐོག་སྤྱིར་བསྟན་པའི་མདོ་རེད། ད་འདི་གཟུངས་ཐོག་སྤྱིར་བསྟན་པའི་མདོ་རེད་ཟེར། སྤྱིར་བཏང་བྱས་ན་གཟུངས་ཐོག་སྤྱིར་བསྟན་པའི་མདོ་རེད། ཡིན་ནའི་ལས། འདི་ག་རེ་ལ་བཞག་བཞག་ཡོད་རེད་ཟེར་དུས་ཙམ་པ། ཀུན་ཉོན་གཟུངས་ཐོག་བསྟན་པའི་ཀུན་ཉོན་གཟུངས་ཐོག་གི་མདོ་ལ་སྦྱར་བཞག་ཡོད་རེད། གཟུངས་ཐོག་སྤྱིར་བསྟན་གྱི་མདོ་ཡིན་པ་གང་ཞིག་ལ་ཀུན་ཉོན་གཟུངས་ཐོག་གི་མདོ་ལ་སྦྱར་བཞག་ཡོད་རེད་ཟེར། ཉི་ནག་གི་ནང་ལ། ད་དེ་སྦྱར་ཡ་དེ་དཔེར་ན་ག་འདྲ་ཡོང་གི་རེད་ཟེར་ཏེ། དཔེར་ན། སེམས་བསྐྱེད་ཀྱི་དམིགས་པ་བཤད་འོང་དུས། ཤཱ་རིའི་བུ་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་སངས་རྒྱས་པར་འདོད་པས་ཀྱང་ཨ་ནི་ཤེས་བྱ་ལ་བསླབ་པར་བྱའོ་ཞེས་པའི་མདོ་དེ་སྤྱིར་བཏང་བྱས་ན་སྤྱིར་སེམས་བསྐྱེད་ཀྱི་དམིགས་པ་བསྟན་པའི་གཞུང་ཆགས་བསྡད་ཡོད་རེད། དམིགས་ཡུལ་བྱང་ཆུབ་བསྟན་པའི་གཞུང་རེད། མདོ་རེད། ཡིན་ནའི་ལས། གོ་རིམ་གྱི་དབང་དུ་བྱས་ནས། ཨ་ནི་ག་ས་སེམས་བསྐྱེད་22ཀྱི་དང་པོ་ས་བསྟོད་པའི་སེམས་བསྐྱེད་ཀྱི་མདོ་ལ་སྦྱར་ཡོད་རེད། དེ་དང་གཅིག་པ་རེད། རིགས་པ་མཚུངས་པ་རེད། དེ་ཡིན་དུས་ཙམ་པ་ད་ལྟ་གི་གཟུངས་ཐོག་སྤྱིར་བསྟན་པའི་མདོ་དེ། ཀུན་ཉོན་གཟུངས་ཐོག་བསྟན་པའི་མདོ་ལ་བཞག་ཀུན་ཉོན་གཟུངས་ཐོག་བསྟན་པའི་མདོ་དེ་ལ། སྤྱིའི་མདོ་གཅིག་དང་སྒོས་ཀྱི་མདོ་ཟེར་གཅིག་གཉིས་བྱས། དེའི་ནང་ནས་དང་པོ་ཨ་ནི། གཟུངས་ཐོག་སྤྱིར་བསྟན་པའི་མདོའི་དངོས་བསྟན་གྱི་ཨ་ནི་ཡང་གཟུངས་ཐོག་ཡིན་ན་རྣམ་གཞག་གཟུངས་ཐོག་ཡིན་དགོས་པའི་དོན་ཡིན་ཟེར་ནས། ད་ཡིག་ཆ་ནང་དེ་བཤད་པ་ནང་བཞིན་ང་རང་ཡང་ཕལ་ཆེར་དེའི་ཕྱོགས་བྱས་ནས་དུས་སུ་བྲིས་བཞག་ཡོད། དེ་ཡིན་དུས་འོ་དེ་འདྲའི་གཅིག་རེད། དེ་རེད་ཤག་ད་དེ་ནས་ཕལ་ཆེར་དེ་འདྲའི་ཅིག་རེད། ད་དེ་ཡིན་དུས་ཙམ་པ་འདི་གི་གོང་གི་ཡིག་ཆ་ཁག་ཕལ་ཆེ་བ་ད་བླ་མ་རྗེ་བཙུན་པ་རེད། ཨ་ནི་བླ་མ་ག་ས་པཎ་ཆེན་བསོད་ནམས་གྲགས་པ། ཀུན་མཁྱེན་རིན་པོ་ཆེའི་ཡིག་ཆ་ཚང་མ་ངས་བང་བྱས་ནས་མ་འདུག་སེ་བཀོད་བཞག་ཡོད་ར། ད་དེ་གས་ཀྱི་བཤད་སྟངས་གཞི་བཞག་བྱས་ན་ཕལ་ཆེར་ཀུན་ཉོན་གཟུངས་ཐོག་དང་རྣམ་གཞག་གཟུངས་ཐོག་འགལ་བ་གཞི་བཞག་འགྲོ་བྱས་ནས། མི་ཁེ་གི་ཨ་ནི་ཉི་སྣང་གི་ལུང་དོན་དེ་སྤྲད་ཅིག་དགོངས་པ་འགྲེལ་ཚུལ་མ་འདྲ་བ་མ་འདྲ་བ་དེ་འདྲས་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་ར། ཡིན་ནའི་ལས། ང་ཚོ་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་སེ་ར་སྨད་ཀྱི་ཡིག་ཆ། ཁོང་གིས་ག་འདྲ་གསུངས་འདུག་ཟེར་དུས་ཙམ་པ་ར། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་རྒྱུ་སྙོམས་འཇུག་གི་བསམ་གཏན་ལ་བསམ་གཏན་གྱི་དངོས་གཞི་ལ་དམིགས་ནས་ལོངས་སྤྱད་བྱ་བདེན་པར་འཛིན་པའི་བདེན་འཛིན་དེ། ཀུན་ཉོན་གཟུངས་ཐོག་དང་རྣམ་གཞག་གཟུངས་ཐོག་གཉིས་ཆ་རེད་ཟེར་ནས་གསུངས་འདུག་ཀུན་ཉོན་གཟུངས་ཐོག་དང་རྣམ་གཞག་གཟུངས་ཐོག་གཉིས་ཆ་ཡིན་པ་ཡོད་རེད། ད་དེ་ཡང་ཕྱོགས་གཅིག་ནས་ངས་འདྲ་བོ་འདྲ་ཅིག་ཚོར་སོང་། རྒྱུ་སྙོམས་འཇུག་གི་ག་ས། བྱང་སེམས་ཚོགས་ལམ་པའི་རྒྱུ་སྙོམས་འཇུག་གི་དངོས་གཞི་ད་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་དངོས་གཞི་ལ་དམིགས་ནས་ལོངས་སྤྱད་བྱ་བདེན་པར་འཛིན་པའི་བདེན་འཛིན་དེ་ཀུན་ཉོན་གཟུངས་ཐོག་དང་རྣམ་གཞག་གཟུངས་ཐོག་གཉིས་ཀ་རེད། ག་རེ་བྱས་ནས་ལབ་ན་དེའི་དམིགས་ཡུལ་དུ་གྱུར་པའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ། ཀུན་ཉོན་ཕྱོགས་ཀྱི་ཆོས་ཡང་ཆགས་བསྡད་ཡོད་རེད། ཁོ་ནི་ཁོ་ཀུན་འབྱུང་བདེན་པ་ཆགས་བསྡད་ཡོད་རེད། ཀུན་འབྱུང་བདེན་པ་ཡིན་ཙང་ཀུན་ཉོན་ཕྱོགས་ཀྱི་ཆོས་རེད། ཁ་དངོས་གཞི་དགེ་བ་ཡང་ཆགས་བསྡད་ཡོད་རེད། དེ་ཡིན་ཙང་རྣམ་གཞག་ཕྱོགས་ཀྱི་ཆོས་ཡང་རེད། དེ་ཡིན་ཙང་དེའི་བདེན་པར་འཛིན་པའི་བདེན་འཛིན་དེ་ཀུན་ཉོན་གཟུངས་ཐོག་དང་རྣམ་གཞག་གཟུངས་ཐོག་གཉིས་ཆ་རེད་ཟེར་ནས་ཡང་དེ་འདྲའི་ཡང་གསུངས་འདུག་དེ་ཡང་གོ་རྒྱུ་ཆེན་པོ་འདུག་བསམ་སོང་ར། དེ་དེ་རེད། ད་དེ་ཡིན་ཙང་དེ་གི་ག་ཟེར་ན། དངོས་གཞི་དགེ་བ་ལ་དམིགས་ནས་ཟག་བཅས་ཀྱི་དངོས་གཞི་དགེ་བ་ལ་དགེ་བ་དེ། དགེ་བ་ལ་དམིགས་ནས་ལོངས་སྤྱད་བྱ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་ཡུལ་དུ་གྱུར་པའི་དངོས་གཞི་དགེ་བ་དེ་ཉིད་ད་ཀུན་ཉོན་ཕྱོགས་དང་རྣམ་གཞག་ཕྱོགས་གཉིས་ཀ་ཡིན་ཟེར་དགོས་ཡ་བཟོ་འདྲ་ཆགས་ཀྱི་འདུག་ཀུན་ཉོན་ཕྱོགས་དང་རྣམ་གཞག་ཕྱོགས་གཉིས་ཆ་རེད། དེ་ཡིན་ལབ་ན་ཕལ་ཆེར་ངས་ཡང་གཞུང་མང་པོ་ཅིག་དང་མཐུན་གྱི་འདུག་བསམ་གྱི་འདུག་ག་རེ་བྱས་ནས་ལབ་ན་གསེར་ཕྲེང་ནང་ལ། ཀུན་ནས་ཉོན་མོངས་ཕྱོགས་དང་ག་ས་ཀུན་ནས་ཉོན་མོངས་ག་ས། སྡུག་བསྔལ་དང་ལམ་གཉིས་འགལ་བར་མ་ངེས་ཏེ། ཀུན་ནས་ཉོན་མོངས་དང་རྣམ་གཞག་ཕྱོགས་བཞིན་ནོ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ། སྡུག་བསྔལ་དང་ལམ་གཉིས་མི་འགལ་བའི་དཔེ་དེ་ལ་ཀུན་ནས་ཉོན་མོངས་ཕྱོགས་དང་རྣམ་གཞག་ཕྱོགས་བཞིན་ནོ་ཟེར་དུས་ཀུན་ཉོན་ཕྱོགས་དང་རྣམ་གཞག་ཕྱོགས་མི་འགལ་ཟེར་ཡ་ཅིག་ཕལ་ཆེར་ཚིག་དེ་འདྲས་ཅིག་ཐོན་གྱི་འདུག་དེ་དང་ཡང་དཔེ་མཐུན་པོ་འདུག་ད་ག་ནང་བཞིན་ང་ཚོའི་འགྲེལ་རྐང་108་ཡོད་ར། འགྲེལ་རྐང་108་ཀྱི་ནང་ལ། འགྲེལ་རྐང་108་ཀྱི་ནང་ལ་ཨ་ནི་ང་ཚོ་རྣམ་གཞག་ཕྱོགས་ཀྱི་འགྲེལ་རྐང་55་ཡོད་རེད། རྣམ་གཞག་ཕྱོགས་ཀྱི་འགྲེལ་རྐང་55འི་ནང་ལ་བདེན་པ་བཞི་བདེན་བཞི་གཅིག་བཞག་གོ་རེད། དེ་ཡིན་དུས་ཙམ་པ་བདེན་བཞི་དེ་རྣམ་གཞག་ཕྱོགས་ཡང་ཡིན་པའི་བཟོ་འདྲ་ཅིག་རེད། ད་བདེན་བཞི་དེ་ཉིད་རྣམ་གཞག་ཕྱོགས་ཡིན་པ་ཡིན་ན་དེའི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཚོ་རྣམ་གཞག་ཕྱོགས་རེད་ལབ་འོང་ན། ད་དེ་ཀུན་ཉོན་དཔེར་ན་ཀུན་འབྱུང་བདེན་པ་འདྲ་བོ་ཆ་བཞག་ན་དེ་ཕལ་ཆེར་ཀུན་ཉོན་ཕྱོགས་དང་རྣམ་གཞག་ཕྱོགས་གཉིས་ཀ་ཡིན་པ་ཆགས་འགྲོ་ས་རེད་ཟེར། ད་དེ་ཡིན་དུས་དེ་ལ་ཡང་བསམ་བློ་བཏང་རྒྱུ་འདུག་ཟེར། ད་དེ་ཡིན་དུས་ངས་དེ་ཡང་དེ་ལ་བཀོད་བཞག་ཡོད། འོ་དེ་ལེ་ཚན་གཅིག་དེ་རེད། ད་དེ་ནས་ག་རེ་འདུག་ལབ་ན། དགག་སྒྲུབ་ཀྱི་རྟོག་པ་གང་ཡིན་ཟེར། སྐབས་འདི་གི་རྟོག་པ་དེ་དགག་སྒྲུབ་ཀྱི་རྟོག་པ་གང་ཡིན་སྐོར་གཅིག་བྲིས་བཞག་ཡོད། ད་དེ་དགག་སྒྲུབ་ཀྱི་རྟོག་པ་གང་རེད་ཟེར་དུས་ཙམ་པ། རྣམ་བཤད་སྙིང་པོ་རྒྱན་གཞིར་བཞག་བྱས་ནས། ཕུང་པོ་བདེན་པར་འཛིན་པ་དང་། དེའི་ཞེན་ཡུལ་བཀག་པའི་བཀག་པ་བདེན་པར་འཛིན་པ་གཉིས་ཀ་སྤང་བྱ་རྣམ་རྟོག་ཏུ་ཤེས་པར་བྱའོ། དེའི་ཐོག་ནས་དགག་སྒྲུབ་ཀྱི་རྣམ་པ་ཅན་གཉིས་ཀ་ཡོད་པར་ཤེས་པར་བྱའོ་ཟེར་དུས། སྐབས་འདིར་བསྟན་གྱི་རྟོག་པ་དེ་ལ་དགག་རྟོག་དང་སྒྲུབ་རྟོག་གཉིས་ཀ་ཡོད། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དེ་སྐབས་འདིར་བསྟན་གྱི་རྟོག་པར་གྱུར་པའི་ཨ་ནི་ག་རེ་ཟེར་ན་སྒྲུབ་རྟོག་རེད། ཕུང་པོ་བདེན་མེད་བདེན་གྲུབ་ཏུ་འཛིན་པའི་འཛིན་པ་དེ་སྐབས་འདིར་བསྟན་གྱི་རྟོག་པར་གྱུར་པའི་དགག་རྟོག་རེད། འོ་འདི་བྲིས་བཞག་ཡོད། ད་དེ་ཡིན་ན། སྐབས་འདི་གི་དགག་རྟོག་དང་སྒྲུབ་རྟོག་ག་འདྲས་སེ་བཞག་དགོས་རེད་ཟེར་དུས་ཙམ་པ། སྤྱིར་བཏང་དགག་རྟོག་སྒྲུབ་རྟོག་བཞག་སྟངས་དཔེ་མང་པོ་འདུག་ཡིན་ན་ཡང་སྐབས་འདིར་བསྟན་གྱི་དགག་རྟོག་དང་སྒྲུབ་རྟོག་ཟེར་ཡ་གི་ང་ཚོས་གཟུང་འཛིན་རྟོག་བཤད་པའི་སྐབས་ཀྱི་རྟོག་པ་འདི་རྟོག་པ་ལོག་ཤེས་རྐྱང་རྐྱང་རེད། ད་རྟོག་པ་ལོག་ཤེས་ཡིན་པ་གང་ཞིག་ལ་དགག་རྟོག་དང་སྒྲུབ་རྟོག་གི་ཁྱད་པར་དེ་ག་རེ་སྒོ་ནས་བཞག་གི་ཡོད་ཟེར་ན། ངས་དམིགས་ཡུལ་གྱི་སྒོ་ནས་གཙོ་བོ་བཞག་གི་ཡིན། དམིགས་ཡུལ་དེ་ད་ཡང་དེ་ཁྱད་པར་ཡོད་རེད་ད། གཅིག་མ་ཡིན་དགག་དང་སྒྲུབ་པ་གང་རུང་། མ་ཡིན་དགག་དང་སྒྲུབ་པ་གང་རུང་ལ་དམིགས་པའི་འདིར་བསྟན་རྟོག་པ་ལོག་ཤེས་ཀྱི་བར་དེའི་སྒྲུབ་རྟོག་མེད་དགག་ལ་དམིགས་པའི་འདིར་བསྟན་རྟོག་པ་ལོག་ཤེས་དེ་གི་དེ་ཨ་ནི་དགག་རྟོག་ལ་བཞག་གི་ཡིན། སྤྱིར་བཏང་རྟོག་པ་དོན་མཐུན་གྱི་དབང་དུ་བྱས་ན་དེ་འདྲ་མ་རེད། རྟོག་པ་དོན་མཐུན་གྱི་དབང་དུ་བྱས་ན་གཙོ་བོ་འཛིན་སྟངས་ཀྱི་སྒོ་ནས་བཤད་དགོས་རེད། འཛིན་སྟངས་ཀྱི་སྒོ་ནས་བཞག་དགོས་པ་ཡིན་ཙང་རང་གི་དམིགས་ཡུལ་དུ་གྱུར་པའི་མ་ཡིན་དགག་དང་སྒྲུབ་པ་གང་རུང་ལ་དམིགས་པའི་རྟོག་པ་དོན་མཐུན་དེ། རྟོག་པ་དོན་མཐུན་གྱི་དབང་དུ་བྱས་པའི་སྒྲུབ་རྟོག་རང་གི་དམིགས་ཡུལ་དུ་གྱུར་པའི་མེད་དགག་ལ་དམིགས་པའི་ཨ་ནི་རྟོག་པ་དོན་མཐུན་དེ་རྟོག་པ་དོན་མཐུན་གྱི་དབང་དུ་བྱས་པའི་ཨ་ནི་དགག་རྟོག་ལ་བཞག་གི་ཡོད་ཚེ་དགག་རྟོག་སྒྲུབ་རྟོག་གི་ཁྱད་པར་དེ་འདྲས་ཅིག་ཡོང་གི་རེད། ད་དེ་ནས་ངས་ཐ་མ་དེ་ལ་འདི་ཅིག་སྐབས་འདི་གི་རྟོག་པ་བཞི་བྱེད་བ་ར། སྐབས་འདི་གི་རྟོག་པ་བཞི་དེ་གནད་འགག་ཚ་ཤོས་གཅིག་ག་རེ་འདུག་ལབ་ན། སྐབས་འདིར་བསྟན་གྱི་རྟོག་པ་བཞི་པོ་དེ་སྦྱོར་ལམ་གྱི་ངོ་བོ་བསྟན་རྩ་བ་ཉིད་ནས་མ་རེད། སྦྱོར་ལམ་གྱི་ངོ་བོ་མ་རེད། ད་འདི་ག་ཟེར་ན་རྣམ་རྟོག་བཞི་པོ་བདེན་བསྟན་པ་ཞེས་པའི་ག་ཟེར་ན་སྐབས་འདིར་བསྟན་གྱི་རྟོག་པ་བཞི་པོ་དེ་སྦྱོར་ལམ་གྱི་སྤང་བྱར་ལྡན་པ་རེད། སྤང་བྱ་རྣམ་རྟོག་ལྡན་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་པ་རེད། ཐེག་ཆེན་སྦྱོར་ལམ་དེ་ཐེག་དམན་སྦྱོར་ལམ་ལས་སྤང་བྱ་རྣམ་རྟོག་ལྡན་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་པ་རེད་ལབ་པ་རེད། ད་དེ་གའི་སྤང་བྱ་རྣམ་རྟོག་ལྡན་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་སྟངས་ག་འདྲ་རེད་ཟེར་དུས། ཐེག་ཆེན་སྦྱོར་ལམ་དྲོད་སོགས་བཞི་པོ་དེ་གའི་ངོ་བོའི་ཆ་ནས་ད་སྐབས་འདིར་བསྟན་གྱི་རྟོག་པ་བཞི་པོ་དེ་མངོན་གྱུར་བ་ཉམས་སྨད་པར་བྱེད་ནུས་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་རེད། བྱེད་ལས་ཀྱི་ཆ་ནས་དེ་ལྟ་བུའི་རྟོག་པ་བཞི་པོ་དེ་ས་བོན་སྤངས་པའི་གཉེན་པོ་རང་སྟོབས་ཀྱིས་འདྲེན་ནུས་ཀྱི་ཡོད་རེད། དེའི་ཆ་ནས་ཡང་ཨ་ནི་ནུས་ལ། ཐེག་དམན་སྦྱོར་ལམ་གྱིས་དེ་ལྟར་མི་ནུས་པ་ཡིན་ཙང་། ད་ཐེག་ཆེན་སྦྱོར་ལམ་དེ་ཐེག་དམན་སྦྱོར་ལམ་ལས་སྤང་བྱ་རྣམ་རྟོག་ལྡན་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་པ་རེད་ཟེར་ནས་འོ་དེ་འདྲས་རེད། དེ་མ་གཏོགས་ཡང་འདི་གི་རྟོག་པ་བཞི་པོ་དེ་དེ་གི་སྤང་བྱ་ཡིན་ན་དེ་ལ་ལྡན་པས་ཁྱབ་ཟེར་ཏེ་དེ་ལ་ལྡན་ཟེར་ནས་ལབ་གི་མ་རེད། སྤང་བྱ་རྣམ་རྟོག་ལྡན་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་ཟེར་གི་རེད་མ་གཏོགས། སྦྱོར་ལམ་གྱི་མངོན་གྱུར་བ་ཉམས་སྨད་པར་བྱེད་བྱེད་ཀྱི་རྟོག་པ་བཞི་པོ་དེ་སྦྱོར་ལམ་ལ་ལྡན་ཟེར་ཡ་འགྲོ་ད། མཐོང་ལམ་གྱི་སྤང་བྱ་གང་ཡིན་པ་དེ་མཐོང་ལམ་ལ་ལྡན་ཟེར་ནས་དེ་འདྲས་བསྟན་རྩ་བ་ཉིད་ནས་ལབ་གི་མ་རེད། ད་ཕལ་ཆེར་དེ་འདྲས་ཅིག་ཡིན་ས་རེད། དེ་ཡིན་ཙང་ཕལ་ཆེར་དུས་ཚོད་རྫོགས་ཡིན་ས་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ། དུས་ཚོད་ཏག་ཏག་རྫོགས་སོང་། ཨ་ནི་གླེང་སློང་བ་སྐར་མ་7་བྱས། ཨ་ནི་དྲི་བ་གཅིག་གཅིག་གཅིག་བཏང་ནས་ནི་ལན་གཅིག་གཅིག་གནང་བཞག་ན་དེ་ཕལ་ཆེར་བདེ་བ་ཡོད་ས་རེད། ལགས་སོ། ཨ་ནི་དྲི་བ་དེ་ཁྱེད་རྣམ་པ་ཡར་གནང་རོགས་གནང་ཞུ་ངོ་། མིང་དེ་གནང་བཞག་ན། གོང་ས་ལྷ་མིའི་རྣམ་འདྲེན་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་སྐུ་པར་དྭགས་སྤྲུལ་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། གོ་སྟོན་དགེ་བའི་བཤེས་སྤྲིང་བགྲོ་གླེང་ཚོགས་ཆེན་འདི་ལ་ཕེབས་པའི་གི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་མཁས་དབང་རྣམ་པ་དང་། རང་རེའི་མཐོ་སློབ་འདིའི་དགེ་བའི་བཤེས་གཉེན་རྣམ་པ་ནས་ལས་བྱེད་རྣམ་པ། དེ་བཞིན་སློབ་ཕྲུག་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་། ད་ལྟ་འདི་དང་རྒན་ལགས་ཀྱི་རྩོམ་ཤོག་དེ་ནས་ང་རང་འདྲ་པོ་ཆ་མཚོན་ན་ནི་བློ་སྐྱེད་ལན་མང་པོ་བྱུང་སོང་། རྒན་ལགས་ལ་བཀའ་དྲིན་ཆེ་ཞུ་ཡ་དང་། ད་ལྟ་འདི་ད་ལྟ་ངེད་ཀྱིས་མར་དྲི་བ་ཞུ་ཡ་དེ་ད་ལྟ་ཤོག་གྲངས་ད་ལྟ་དེ་དེབ་ཁོ་རང་ནང་ལོགས་ཡིན་ན་ད་ཤོག་གྲངས་302་དེ་ནང་ལ་བྲིས་ཤག་ད་ལྟ་དེ་ང་ཚོས་ཀྱི་རྩ་བ་གཞི་བཟུང་བྱས་ཆོག་ར། ང་ད་མངོན་རྟོགས་རྒྱན་ནང་ལོགས་ནས་རྣམ་རྟོག་བཞི་པོ་བདེན་བསྟན་པ་ཞེས་པའི་སྐབས་དེ་ནས་ང་ཚོས་ཀྱི་རྣམ་རྟོག་བཞི་ལྡན་སྟངས་དེ་ལ་ལྡན་ཚུལ་དེ་ལ་ང་ཚོས་ཀྱི་སྤང་བྱའི་ཚུལ་གྱི་ལྡན་ཚུལ་དང་ད་ངོ་བོའི་ཚུལ་གྱི་ལྡན་ཚུལ་གཉིས་བཤད་ཚུལ་ཆོག་ར་རྒན་ལགས། དེ་ཡིན་དུས་ག་དུ་ད་ད་ལྟ་རྒན་ལགས་ཀྱིས་དེ་ལ་ཡ་ད་དེ་རྔོག་ལོ་ཙཱ་བ་སློབ་ཆེན་པོའི་གི་ཕར་ཕྱིན་བསྡུས་དོན་ལ་ཡང་དེ་ལུང་ཅིག་དྲངས་བྱས་ནས། འདི་བཞིའམ་རིམ་པ་བཞིན་ངེས་པར་འབྱེད་པའི་ཆ་དང་མཐུན་པ་ཞིག་ངོ་བོ་ཡིན་ནོ་ཞེས་བརྗོད་པ་ཡིན་ཏེ། ཞེས་སྐབས་འདིར་བསྟན་པའི་གི་རྟོག་པ་བཞི་དེ་ཨ་ནི་ང་ཚོའི་གི་རིམ་པ་བཞིན་ན་ཐེག་ཆེན་སྦྱོར་ལམ་དྲོད་སོགས་བཞིའི་ངོ་བོ་ཡིན་པ་ལྟ་བུ་ཚིག་ཟིན་ལ་མཐུན་ཡང་ཞེས། དོན་ལ་ཡང་དེ་འདྲ་བོ་མ་ཡིན་པ་བྱས། དོན་དེ་ལ་ཡང་ཐེག་ཆེན་སྦྱོར་ལམ་དྲོད་སོགས་ཀྱི་བཞི་རིམ་བཞིན་མཐོང་སྤང་རྟོག་པ་བཞིའི་མངོན་གྱུར་བ་ཉམས་སྨད་པར་བྱེད་ཅིང་། དེ་ལྟ་བུའི་རྟོག་པ་བཞིའི་ས་བོན་སྤོང་བའི་གཉེན་པོ་རང་སྟོབས་ཀྱིས་འདྲེན་ནུས་པ་ལབ་དུས་ག་དུས་ང་ཚོ་གི་མཐོང་ལམ་བར་ཆད་མེད་ལམ་གྱིས་ཕར་འདྲེན་ནུས་པ་འདྲ་བོ་ཞིག་དེ་འདྲ་ཞིག་སེམས་ཡོང་གི་འདུག་དེ་ཡིན་དུས་ང་ཚོ་གི་རྟོག་པ་བཞི་དེ་སྦྱོར་ལམ་ངོ་བོའི་ཚུལ་དུ་ལྡན་པ་དེ་ང་ཚོ་བོད་མཁས་པ་འགའ་ཤས་ཀྱིས་འདྲེན་ཚུལ་ཡོད་པ་ཡིན་དུས། ཨ་ནི་རྟོག་པ་ག་ས་དེ་རྟོག་པའི་ངོ་བོའི་ཚུལ་དུ་ལྡན་བཞིན་དུ་ལས་ང་ཚོ་གི་ཡང་ད་ཐེག་དམན་སྦྱོར་ལམ་ལ་ཡང་ཁྱད་དུ་འཕགས་པ་ཅིག་ཡང་ད་བཤད་ཚུལ་བརྗོད་ར། དེ་ཡིན་དུས་ཨ་ནི་རྒན་ལགས་ཀྱི་འོག་དེ་ལ་ཡང་དེ་ག་འདྲ་འདྲ་ཅིག་གནང་ན་གསལ་བཤད་ཅིག་གནང་རོགས་གནང་ལ་ཞུ་ཡིན། ལ། ངོ་ཡིན་ན་ཨེ། ལགས། ད་ང་ཚོས་ཀྱི། ད་དེ་འདི་རེད་ཤག་ངས་འདི་ལ་འདི་ཅིག་བཀོད་བཞག་ཡོད་ར། ཉི་སྣང་གི་ནང་ལོགས་ལ་ཚིག་འདི་འདྲ་ཅིག་འདུག་ར། ངེས་པར་འབྱེད་པའི་ཆ་དང་མཐུན་པ་དང་པོ་དང་གཉིས་པ་དག་ནི་གོ་རིམ་བཞིན་དུ་གཟུང་བའི་རྣམ་པར་རྟོག་པ་གཉིས་སུ་འགྱུར་བ་ཡིན་ལ། གསུམ་པ་དང་བཞི་པ་དག་གིས་འཛིན་པའི་རྣམ་པར་རྟོག་པ་གཉིས་ཡིན་ནོ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་ཚིག་གསལ་ཁ་ཐོག་ལ་ལྟ་ན་ཡང་ཨ་ནི་རྟོག་པ་བཞི་པོ་དེ་ཕལ་ཆེར་སྦྱོར་ལམ་བཞི་ལ་ཁ་ཐུག་ཁ་ཐུག་ལ་གོ་ངོ་ཡིན་པ་ནང་བཞིན་གཅིག་ཐོན་གྱི་འདུག་ར། ད་ག་ནང་བཞིན་ཨ་ནི་རྔོག་ལོ་ཙཱ་བ་ཆེན་པོའི་ཕར་ཕྱིན་བསྡུས་དོན་ནང་ལ་ཡང་། དེ་བཞིན་ཡང་རིམ་པ་བཞིན་ངེས་པར་འབྱེད་པའི་ཆ་དང་མཐུན་པ་བཞིའི་ངོ་བོ་ཡིན་ནོ་ཟེར་དེ་གསུངས་པ་རེད། དེ་ཡིན་དུས་ཙམ་པ་འདི་གི་ཚིག་གསལ་དེ་ཚོ་ལ་ལྟ་ན། ཨ་ནི་རྟོག་པ་བཞི་པོ་དེ་སྦྱོར་ལམ་གྱི་ངོ་བོ་ཡིན་པ་ལྟ་བུ་གསུངས་འདུག་ཟེར། ཡིན་ན་ལས་དེ་སྔའི་སྐབས་འདི་དེ་ངོ་བོ་དགོངས་པ་རང་བྱས་ན་དེ་འདྲ་མ་རེད། ད་རྟོག་པ་བཞི་པོ་དེ་ག་རེ་ཟེར་ན། རྣམ་རྟོག་བཞི་པོ་བདེན་བསྟན་པ་ཅེས་འོང་དུས་ཙམ་པ་རྟོག་པ་བཞི་པོ་དེ་སྦྱོར་ལམ་དྲོད་སོགས་བཞི་གི་སྤང་བྱར་ལྡན་པ། ད་ ད་སྤང་བྱ་ལྡན་ལུགས་ལྡན་སྟངས་ག་འདྲ་རེད་ཟེར་དུས། ཨ་ནི་སྦྱོར་ལམ་དྲོད་ཀྱི་སྐབས་སུ་ཀུན་ཉོན་གཟུང་རྟོག་མངོན་གྱུར་བ་ཉམས་མེད་པར་བྱེད། ཨ་ནི་རྩེ་མོའི་སྐབས་སུ་ཨ་ནི་ག་ཟེར་ན་རྣམ་བྱང་གཟུང་རྟོག་མངོན་གྱུར་བ་ཉམས་མེད་པར་བྱེད། གང་ལྟར་ཀྱང་སྦྱོར་ལམ་དྲོད་སོགས་བཞིའི་སྐབས་སུ་རྟོག་པ་བཞི་པོ་རིམ་པ་བཞིན་དུ་མངོན་གྱུར་བ་ཉམས་མེད་པར་བྱེད་པ། འོ་དེ་གི་དབང་དུ་བྱས་ནས་སྤང་བྱ་རྣམ་རྟོག་ལྡན་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་པ་རེད། མ་གཏོགས་གཅིག་གིས་ད་དེ་གི་རྟོག་པ་བཞི་པོ་དེ་སྦྱོར་ལམ་གྱི་ངོ་བོ་རེད་ལབ་དུས་ཙམ་པ། ཡང་མིན་ན་སྦྱོར་ལམ་རེད། ཡང་མིན་ན་སྦྱོར་ལམ་དང་ངོ་བོ་གཅིག་པ་རེད། སྦྱོར་ལམ་རང་མིན་ནས་ལ་སྦྱོར་ལམ་དང་ངོ་བོ་གཅིག་པ་རེད་ཟེར་དགོས་ར། དེ་ཡིན་དུས་ཙམ་པ་དེ་སྦྱོར་ལམ་གཏན་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ག་རེ་བྱས་ནས་ལབ་ན་ད་དེའི་འགྲེལ་པ་དོན་གསལ་ན་ཡོད་པ་ནང་བཞིན་རེད་ར། མཐོང་བ་དང་བསྒོམས་པས་སྤང་བར་བྱ་བའི་གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་བཞིའོ་གསུངས་བཞག་རེད། དེ་ཡིན་དུས་ཙམ་པ་དེ་ལ་མཐོང་སྤང་གི་ངོ་བོར་གྱུར་བ་དང་སྒོམ་སྤང་གི་ངོ་བོར་གྱུར་བ་བཞག་ཡིན་ཙང་སྦྱོར་ལམ་གྱི་ངོ་བོ་ཡིན་ད་གཏན་རྩ་བ་ཉིད་ནས་མི་འདུག་ཟེར་ནས་འོ་འདུག་སེ་ཞུ་ཡ་ཡིན། ལགས་སོ་རྒན་ལགས། དེ་ནས་དེ་རང་དང་འཕྲོས་ནས་ང་ཚོས་ཀྱི་དེ་ཅི། ཕལ་ཆེར་ང་རང་གོ་བ་ལེན་སྟངས་མ་ནོར་བ་ཡིན་ན་ད་ལྟ་དེ་རྟོག་པ་བཞི་དེ་ང་ཚོས་ཀྱི་ཀུན་ཉོན་གཟུང་རྟོག་གི་ད་ང་ཚོས་ཀྱི་སྦྱོར་ལམ་དྲོད་ཀྱི་བར་མགོ་སྙོམས་པར་བྱས་ཅིག་བྱས། དེ་ནས་རྣམ་བྱང་གཟུང་རྟོག་དེ་ཨ་ནི་རྩེ་མོ་གི་བྱས། དེ་ནས་རྫས་འཛིན་རྟོག་པ་དེ་བཟོད་པ་བྱས། བཏགས་འཛིན་རྟོག་པ་དེ་ཆོས་མཆོག་ཡིན་དུས་ག་དུས་ཨ་ནི་ང་རང་ཚོ་དེ་སྦྱོར་ལམ་དྲོད་ཙམ་ཆབ་ཁོ་རང་གི་དེ་ད་ཀུན་ཉོན་གཟུང་རྟོག་དེ་ང་ཚོས་ཀྱི་མགོ་སྙོམས་པ་བྱེད་ཀྱི་ར། དེ་ཡིན་དུས་ག་དུས་སྦྱོར་ལམ་དྲོད་ཀྱི་ཀུན་ཉོན་གཟུང་རྟོག་མགོ་སྙོམས་པ་བྱས་པ་གཞིར་བཟུང་བྱས་ཕྱིན་དེ་མགོ་སྙོམས་པ་གཞིར་བཟུང་བྱས་ཕྱིན་རྣམ་བྱང་རྟོག་པ་དང་ད་དེ་རྫས་འཛིན། རྣམ་བྱང་གཟུང་རྟོག་དང་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་དེ་ཚོ་ཨ་ནི་མགོ་མི་གནོན་པའི་རྒྱུ་མཚན་འདྲ་བོ་ཅིག་ག་འདྲ་ཅིག་ལ་ཐུག་གི་ཡོད་ན། ལའོ། ད་དེ་ཕལ་ཆེར་རྟོག་པ་བཞི་པོ་དེ་དམིགས་ཡུལ་དང་ཁོ་དེ་འདྲས་ཀྱི་དབང་གིས་ར། རྟོག་པ་བཞི་པོ་དེ་ལ་མངོན་གྱུར་བ་ཉམས་མེད་པར་བྱེད་ཡ་ལ་ཕལ་ཆེར་དཀའ་ལས་ཁག་ལོས་ཡོད་ས་རེད། ཉམས་མེད་པར་བྱེད་ཡ་ལ། དེ་ཡིན་དུས་ཙམ་པ་སྦྱོར་ལམ་དྲོད་ཀྱི་གནས་སྐབས་སུ་ཀུན་ཉོན་གཟུང་རྟོག་མངོན་གྱུར་བ་ཉམས་མེད་པར་བྱེད་ཐུབ་ཀྱི་རེད་དེ། རྣམ་བྱང་གཟུང་རྟོག་མངོན་གྱུར་བ་ཉམས་མེད་པར་ཕལ་ཆེར་བྱེད་ཐུབ་ཀྱི་ཡོད་ས་མ་རེད། རྟོག་པ་ཞིག་གིས་ཁོ་རང་གི་དམིགས་ཡུལ་དང་ཁོ་འཛིན་ཚུལ་འདྲ་བོ་དེ་འདྲས་ཀྱི་ཆ་ནས་ཨ་ནི་མངོན་གྱུར་བ་ཉམས་མེད་པར་བྱེད་ཡ་ལ་བྱེད་དཀའ་ལོས་ཡོད་རེད། དེ་ཡིན་དུས་ཙམ་པ་སྦྱོར་ལམ་ཞིག་གི་རིམ་པ་བཞིན་དུ་བྱེད་པ་མ་གཏོགས་སྦྱོར་ལམ་དྲོད་གཅིག་པུ་གིས་བཞི་ཀ་དུས་གཅིག་ཏུ་མངོན་གྱུར་བ་ཉམས་མེད་པར་བྱེད་ཐུབ་ཀྱི་མ་རེད། ལགས་སོ་རྒན་ལགས། དེ་ནས་དྲི་བ་ཐ་མ་ཞུ་ཆོག་ཅིག་དེ་ནས་དེ་ད་རྟོག་པ་སོ་སོ་གི་ངོ་བོ་བཤད་པའི་སྐབས་དེ་ལ། རྒན་ལགས་ཀྱིས་ད་ང་ཚོའི་ཤེས་སྒྲིབ་ཀུན་ཉོན་གཟུང་རྟོག་དེ་དང་དེ་ནས་རྣམ་བྱང་གཟུང་རྟོག་གཉིས་ཀྱི་མཚན་ཉིད་མར་བཞག་པའི་སྐབས་དེ་ལ། རང་གི་དམིགས་ཡུལ་དུ་ཀུན་ཉོན་ཕྱོགས་ཀྱི་ཆོས་ལ་དམིགས་ནས་ལོངས་སྤྱད་བྱའི་རིགས་སུ་བདེན་པར་འཛིན་པའི་ཆ་ནས་བཞག་པའི་བདེན་འཛིན་དེ་ཨ་ནི་ཀུན་ཉོན་གཟུང་རྟོག་བྱས། རང་གི་དམིགས་ཡུལ་དུ་རྣམ་བྱང་ཕྱོགས་ཀྱི་ཆོས་ལ་དམིགས་ནས་ལོངས་སྤྱད་བྱའི་རིགས་སུ་བདེན་པར་འཛིན་པའི་ཆ་ནས་བཞག་པའི་བདེན་འཛིན་དེ་ལ་ཨ་ནི་རྣམ་བྱང་གཟུང་རྟོག་ཟེར་ལ་དེ་འདྲ་ཞིག་ཟེར་ཡོང་དུས་སྐབས་ལ། ད་ལྟ་དེ་རྒན་ལགས་དེའི་ནང་ལོགས་ལ་གཙོ་བོ་དེ་བདེན་འཛིན་དང་ང་ཚོས་ཀྱི་ང་ཚོ་འཛིན་པ་དང་རྐྱང་རྐྱང་འདྲ་བོ་ཞིག་དེ་འདྲ་འདྲ་ཞིག་ང་རང་གོ་ལེན་དེ་ཞིག་ལ། དེ་ཡིན་དུས་ང་ཚོ་ལེགས་བཤད་གསེར་ཕྲེང་འདྲ་བོ་ཞིག་དེ་འདྲའི་ནང་ལོགས་ཡིན་ན་ང་ཚོས་ཀྱི་འཛིན་པ་བདེན་འཛིན་འམ་འཛིན་པ། དེ་འདྲས་ཤིག་ཟེར་ཡོང་རྒྱུ་འདྲ་བོ་ཞིག་ད་ལྟ་གང་ལ་ང་ཚོ་གི་དེ་ཡིན་དུས་ད་ལེགས་བཤད་གསེར་ཕྲེང་དེ་ཚོའི་ནང་ལོགས་ཡིན་ན་ང་ཚོ་གི་རྟོག་པ་དང་པོ་གཉིས་དེ་ཡུལ་དུ་ཕར་ཞེ་འདོད་གོ་དུ་ཕུང་པོ་ལྔ་བྱས། ཁམས་18་བྱས། སྐྱེ་མཆེད་12་དང་དེ་ཚོ་ལ་ཡ་སྐྱེ་མཆེད་12་དེ་ནས་རྟོག་པ་བཞི་པོ་ཡུལ་དུ་གཟུགས་ཅན་ཤེས་པ་རྣམས་འདོད་པར་འགྱུར་རོ་ལབ་དུས་དེ་འདྲས་ཞེས་གསུངས་ཡོད་དུས་སྐབས་ལ་ཡ། ང་ཚོ་གི་རྟོག་པ་བཞི་གི་ཡུལ་དེ་ལ་གཟུགས་ཅན་གྱི་ཆོས་ཨ་ནི་ཕུང་པོ་ཁམས་སྐྱེ་མཆེད་རྐྱང་རྐྱང་འདྲ་བོ་ཞིག་གཟུགས་ཅན་གྱི་ཆོས་གསུངས་བསྡད་འདུག་གི་འདུག་རྒན་ལགས་ཀྱི་བར་དེ་ལ་ཡང་འཛིན་པ་རྐྱང་འཛིན་པ་དང་བདེན་འཛིན་འདྲ་བོ་ཞིག་དེ་འདྲ་ཞིག་ང་རང་ལ་གོ་ལེན་འགྲིག་འདུག་ཨ་ནི་དེ་ནང་འགལ་འདྲ་བོ་ཆགས་ཀྱི་མེད་ན་ལ་ཞུ་ཡིན། དེ་མ་རེད་ད། འཛིན་པ་ཟེར་དུས་ར། དམིགས་ཡུལ་དེ་ག་རེ་ལ་དམིགས་ནས་འགྲིག་གོ་ར། གཟུགས་དང་ཕུང་པོ་དང་ག་རེ་ལ་དམིགས་ནས་ར། དེ་ལ་དམིགས་ནས་ལོངས་སྤྱད་བྱར་བདེན་པར་འཛིན་པའི་བདེན་འཛིན་ཟེར་དུས་བདེན་འཛིན་ཁོ་རང་ཤེས་པ་རེད། འཛིན་པ་ཅིག་ར། དམིགས་པ་ག་བ་ལ་དམིགས་དགོས་རེད་ཟེར་དུས་གཟུགས་སོགས་དང་དེ་ཚོ་ལ་དམིགས་ཆོག་གི་རེད། ཀུན་ཉོན་ཕྱོགས་ཀྱི་ཆོས་ཀྱིས་བསྡུས་པའི་གཟུགས་སོགས་དེ་གས་ལ་དམིགས་དེ་ལོངས་སྤྱད་བྱར་བདེན་པར་འཛིན་པ། དེ་ཡིན་འཛིན་པ་འཛིན་པ་ཁོ་རང་ཡུལ་ཅན་ཆགས་དགོས་རེད། ད་འཛིན་པ་ཟེར་འདི་སྐབས་འདིར་དེ་ར་དམིགས་ཡུལ་དེ་གཟུགས་སོགས་རེད། དེ་གས་རེད། ལགས་སོ། ལགས་སོ། ཡ་བཀའ་དྲིན་ཆེ། ལགས་སོ། ལགས་སོ། ཨ་ནི་ཁྱེད་རྣམ་པ་དྲི་བ་ཨ་ནི་བོད་ངའི་གོ་ས་གོ་སྐབས་དེ་གནང་ཡ་ཡིན། ད་ལྟ་དེ་འདི་དྲི་བ་དེ་ཤོག་གུ་ལག་པ་ལ་ག་མི་ཡང་ལ་འབྱོར་བ་ནང་བཞིན་དེའི་རིམ་པ་དེ་གཞི་བཞག་བྱས་ནས་མར་འགྲོ་བྱ་ཡིན། ཨ་ནི་དང་པོ་དེ་སློབ་དཔོན་ཚུལ་ཁྲིམས། ཨ་ནི་དྲི་བ་དེ་ཁ་གསལ་པོ་གོ་བདེ་བོ་གནང་རོགས་གྱིས། ད་རྒྱ་ཁྱོན་མང་པོ་ཞུ་མི་དགོས་ཀྱི། དྲི་བ་གཅིག་གཅིག་གཅིག་ཡིན་རང་ཡིན་དང་པོ། ཨོ་ལགས་སོ། རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། སྐབས་འདིར་རྒན་ལགས་ཀྱིས་རྟོག་པ་བཞིའི་རྣམ་གཞག་ཡིན་དུས་ད་དེ་ཤེས་སྒྲིབ་དང་ཉོན་སྒྲིབ་ག་རེ་ཡིན་མིན་དང་འབྲེལ་བ་ཆེན་པོ་ཅིག་འདུག་དེ་ཡིན་དུས་ད་དགེ་ལྡན་པ་དང་སྔ་འགྱུར་རྙིང་མ་པ་རིགས་ལ་ད་དེ་སྒྲིབ་པ་ངོས་འཛིན་དང་ལྟ་བའི་དགག་བྱ་ད་མང་པོ་ཅིག་དང་འབྲེལ་བ་ཡོད་དེ། སྤྱོད་འཇུག་ནང་ལོགས་ལ་སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུར་རྨོངས་པ་བཟློག་མི་བྱ་ཞེས་པའི་སྐབས་སུ། དེའི་སྐབས་སུ་ང་ཚོ་ཀུན་རྫོབ་སེལ་བྱེད་བློ་རྟོག་པའི་ངོ་བོར་གྱུར་པ་འདི་ཚོ་དེ་ཧ་ལམ་མེད་ན་རྨོངས་པ་ཡིན་པའི་བཟོ་འདྲ་བོ་ཅིག་རྒྱ་གཞུང་ནང་དེའི་ཐད་ཀར་དུ་རེད་བ། སེམས་བསྐྱེད་ཀྱི་ངོ་བོ། ཨ་ནི་མངོན་རྟོགས་རྒྱན་ཁོ་རང་ནང་ལ་རྒྱ་ལ་སོགས་ལ་ཆགས་པ་ཕྲ་ཟེར་སྐབས་སུ་ཆགས་པ་ཕྲ་མོ་ཅིག་ཡིན་པའི་སངས་རྒྱས་གོང་མ་ཐོབ་འདོད་ཀྱི་བློ་དེ་རེད་བ། དེ་ཡིན་དུས། ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ལུགས་ལ་ཐལ་འགྱུར་ལུགས་ལ་ད་ཤེས་པར་གྱུར་པའི་ཤེས་སྒྲིབ་ཅེས་བཤད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་དེ་ཡིན་དུས་དེ་འདྲ་བའི་གི་ཤེས་པར་གྱུར་པའི་ཤེས་སྒྲིབ་ཅེས་བཤད་ཀྱི་ཡོད་ན། ཤེས་པ་གཅིག་པའི་ཤེས་སྒྲིབ་དེ་གི་བདེན་པར་དེ་བདེན་གྲུབ་འཛིན་གི་རེད་ད་འཛིན་གི་མ་རེད་ད། དེ་ཤེས་པ་གཅིག་པའི་ཤེས་སྒྲིབ་དེ་ག་འདྲའི་འདྲ་བོ་ཅིག་བཞག་དགོས་རེད། ད་དེ་ཡིན་དུས་ཨོ་ད་དེ་ཡིན་དུས་རང་ངོས་ནས་གྲུབ་པར་འཛིན་ཚུལ་དང་རང་ངོས་ནས་གྲུབ་པ་སྣང་ཚུལ། དེ་གཉིས་ཀྱི་ཁྱད་པར་འདྲ་བོ་གཙོ་བོ་ག་རེ་བཞག་གི་རེད། རྟོག་པ་ཡིན་ན་རང་ངོས་ནས་གྲུབ་པའི་སྣང་བའི་ཆ་ཀྱང་འཛིན་པའི་ཆ་གི་མ་རེད་ཟེར་དེ་འདྲ་གསུང་གི་འདུག་དེ་ཡིན་དུས་ད་དེ་ཚོ་དང་འབྲེལ་བའི་སྐོར་ཁྱེད་ཀྱིས་གསལ་བཤད་ཅིག་གནང་རོགས་གྱིས་ཟེར་ཞུ་བ་ཡིན། ལགས་སོ། ཨ་ནི་ཤེས་པར་གྱུར་པའི་ཤེས་སྒྲིབ་ད་དབུ་མ་ཐལ་འགྱུར་ལུགས་བྱས་བྱས་ན་ཤེས་པར་གྱུར་པའི་ཤེས་སྒྲིབ་ཡོད་གསུང་བ་རེད་ར། ད་ཤེས་པར་གྱུར་པའི་ཤེས་སྒྲིབ་ཡོད་ད་ཡོད་རེད་དེ། ཤེས་པར་གྱུར་པའི་ཤེས་སྒྲིབ་དེ་ལ་བདེན་འཛིན་དང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་གཏན་རྩ་བ་ཉིད་ནས་བཞག་གི་མ་རེད། ད་ཤེས་པར་གྱུར་པའི་ཤེས་སྒྲིབ་ག་འདྲས་སེ་བཞག་གི་རེད་ཟེར་ཏེ། བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟེར་ཅིག་བཞག་ཡོད་རེད། བདེན་པ་གཉིས་ངོ་བོ་ཐ་དད་དུ་གྲུབ་པར་འཛིན་པའི་འཛིན་པ། ད་དེ་འདི་བདེན་གཉིས་ངོ་བོ་ཐ་དད་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་ཡ་དེ། ཨ་ནི་ཤེས་སྒྲིབ་ཕྲ་མོ་ད་ཤེས་སྒྲིབ་རེད་ཟེར། དེ་ཉིད་བདེན་པ་གཉིས་མངོན་སུམ་དུ་ཅིག་ཅར་དུ་གསར་དུ་མཐོང་བ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ད་དེ་འདྲས་ཞིག་བཞག་པར་ད་ཤེས་པར་གྱུར་པའི་ཤེས་སྒྲིབ་དེ་རེད་གསུང་བ་རེད། དེ་གཅིག་རེད་ར་ལ། དེ་ནས་ད་བདེན་པར་སྣང་ཚུལ་དང་བདེན་པར་འཛིན་ཚུལ་ད་དཔེ་ཁྱད་པར་ཆེན་པོ་ར། བདེན་པར་སྣང་ན་བདེན་པར་འཛིན་པའི་གཏན་རྩ་བ་ཉིད་ནས་ཁྱབ་དགོས་མ་རེད། ང་ཚོ་སོ་སོ་སྐྱེ་བོའི་རྒྱུད་ཀྱི་སྔོ་འཛིན་མིག་ཤེས་དང་དེ་ཚོ་ཚང་མ་ལ་བདེན་སྣང་ཡོད་རེད་དེ། ཁོ་བདེན་པར་འཛིན་གྱི་མ་རེད་ར། དེ་ནས་ཁྱེད་ཀྱིས་ད་གིན་དེ་གཅིག་གསུངས་སོང་ར། རྟོག་པ་ལ་ཕལ་ཆེར་བདེན་པར་སྣང་བས་ཁྱབ་ཟེར་ད་དེ་གཅིག་ཡང་ཡིག་ཆ་ཐུན་མོང་མ་ཡིན་པ་ཅིག་རེད་ད། ཡང་འདི་ཕལ་ཆེར་རྟོག་པ་ཡིན་ན་བདེན་སྣང་ཡོད་པས་ཕལ་ཆེར་མ་ཁྱབ་གསུང་བ་རེད། བྱང་སེམས་རྒྱུན་མཐའ་བའི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་ཅེས་པ་ར། དེ་ཀུན་རྫོབ་སེམས་བསྐྱེད་དེ་རྟོག་པ་ཆགས་བསྡད་པ་ར། དེ་ལ་ཨ་ནི་འདི་མེད་ལབ་པ་རེད། ཨ་ནི་བདེན་སྣང་མེད་ལབ་པ་རེད། དེ་འཁྲུལ་ཤེས་མ་རེད་གསུང་བ་རེད། དེ་ཡིན་དུས་ཙམ་པ་རེད་རེད། འོ་ད་དེ་ ལགས་སོ། ད་འདྲི་བ་བྱས། ཨ་ནི་སློབ་དཔོན་ཚུལ་ཁྲིམས་དར་རྒྱས། དེ་ནི་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་རྟོག་པ་བཞི་བཤད་ཡོང་དུས་ཙམ་པ་ལ་འདི་འདིར་བསྟན་རྟོག་པ་བཞི་ཟེར་ན་དེ་ལོག་ཤེས་རེད་ཟེར་ར། ལབ་པ་རེད། ད་ལོག་ཤེས་ཡིན་ན་དེ་འདྲའི་རྟོག་པ་གི་དཔེར་ན། སྦྱོར་ལམ་པ་གང་ཟག་གི་ད་སྦྱོར་ལམ་ཁོ་རང་ངོ་བོར་ཁྱེར་བའི་གི་ན་ད་དཔེར་ན་སྟོང་ཉིད་རྟོགས་པའི་སྦྱོར་ལམ་གྱིས་དྲངས་པའི་གི་ན། ཆོས་ཐམས་ཅད་ད་སྒྱུ་མ་དང་རྨི་ལམ་ལྟ་བུའི་འཛིན་པ་ཞིག་ཡོད་དེ་ཡོད་མ་རེད། སྣང་བའི་ཤེས་པ་ཞིག་ག་རེ་ཟེར། སྦྱོར་ལམ་གྱིས་དྲངས་པའི་ད་སྦྱོར་ལམ་མཉམ་གཞག་ཡེ་ཤེས་ཀྱིས་དྲངས་པའི་ར། སྦྱོར་ལམ་པ་ཁོ་རང་རྒྱུད་ལ་ཟེར་བ་ད་ངས། རེད་རེད། འོ་ཁོ་རང་གི་དཔེར་ན་ད་དྲོད་རེད། ད་དྲོད་ཀྱི་ངོ་བོར་ཁྱེར་བའི་གི་ནི་སྦྱོར་ལམ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་ར། རེད་རེད། དེས་དྲངས་པའི་སྐད་ཅིག་རྗེས་ཐོབ་ལ། ཨ་ནི་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུའི་སྣང་བ་ཅིག་ཡོད་དེ་ཡོད་མ་རེད། ད་བདེན་པར་མེད་ཀྱང་སྣང་བ་ལྟར་དུ་མ་གྲུབ་པ་སྒྱུ་མ་ལྟ་བུར་རྟོགས་སྣང་བའི་ སྣང་བའི་ཤེས་པ་ཅིག་ཡོད་ར། ཡོད་ཆོག་གི་རེད། འོ་ཙམ་པ་ལ་དེ་འདྲ་བོ་སྣང་བ་སྣང་བའི་ཤེས་པ་དེ་འདི་རྟོག་པ་བཞི་པོ་གང་མ་ར། དེ་གང་ཡིན་གྱི་རེད། དེ་བློ་དོན་མཐུན་ར། རྟོག་པ་བཞི་པོ་དེ་ལ་སྤྱིར་བཏང་ར། དེ་ལྡོག་ངེས་དེ་ལས། བདེན་འཛིན་ཡིན་མ་གོ་ན་ཡང་བློ་ལོག་ཤེས་རྐྱང་རྐྱང་རེད་ད། དེ་ལོག་ཤེས་དེ་ལས་ཤེས་སྒྲིབ་ཡིན་ཁྱབ་ལ་བར་ད་དེ་ཡོང་ད་ད། འདི་ལ་དྲི་བ་དེ་ནི་མདོར་བསྡུས་ཡིན་ཀུན་ཉོན་ཡ་ལ་དྲི་བ་མདོར་བསྡུས་པ། འདིའི་སྐབས་སུ་རྟོག་པ་བཞི་པོ་མར་བཤད་ཡོང་ཙམ་པ་ལ། རྫས་འཛིན་རྟོག་པ་དེ་ལ་བཏགས་འཛིན་རྟོག་པ་ཡོད་ར་ད། ལ། རྫས་འཛིན་རྟོག་པ། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་ཆ་ཡིན་པ་ཡོད་རེད། ངས་ད་གིན་སྐད་ཆ་ དེ་བཏགས་འཛིན་རྟོག་པ་ཡོད་ར་ཟེར། བཏགས་འཛིན་རྟོག་པ། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་ཀ་ཡིན་པ་གང་བཞག་བཞག་རེད་ཟེར་ན་ར། རྣམ་མཁྱེན་ལ་དམིགས་ནས་ལུང་བཅད་ཅིང་བདེན་པར་འཛིན་པའི་བདེན་འཛིན་དེ། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་ཆ་རེད། དེ་ལ། ག་རེ་བྱས་ན་ཁོའི་དམིགས་ཡུལ་དུ་གྱུར་པའི་རྣམ་མཁྱེན་དེ་རྫས་འཛིན་དང་བཏགས་འཛིན་གཉིས་ཀ་རེད། རྫས་འཛིན་ཡིན་པ་ག་རེ་རེད་ཟེར་ཏེ་གང་ཟག་དོན་བྱེད་ནུས་པར་འཛིན་པའི་འཛིན་པ་ཡིན་ཙང་འཛིན་པ་ཡིན་ཙང་རྫས་འཛིན་རེད། གང་ཟག་ལ་དམིགས་པའི་ར། བདེན་པར་མེད་ཀྱང་སྣང་བ་ལྟར་དུ་མ་གྲུབ་པ་སྒྱུ་མ་ལྟ་བུར་འཛིན་པ་ཡིན་ཙང་བཏགས་འཛིན་ཆགས་བསྡད་པ་རེད། གང་ཟག་ལ་དམིགས་ནས། དེ་ལ་དམིགས་ནས་ལུང་བཅད་ཅིང་བདེན་པར་འཛིན་པའི་བདེན་འཛིན་དེ། ཨ་ནི་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་ཀ་རེད། གང་ཟག་གི་བདེན་མེད་ལ་རྟོགས་ནས། གང་ཟག་བདེན་མེད་ལ་རྟོགས་ནས་དེ་ཙམ། ལགས་སོ། རྫས་འཛིན་དང་རྫས་འཛིན་རྟོག་པ་འཁྲུག་བཅུག་རྒྱུ་མ་རེད། བཏགས་འཛིན་དང་བཏགས་འཛིན་རྟོག་པ་ཁྱད་པར་ཕྱེ་དགོས་པ་དཔེ་གལ་ཆེན་པོ་རེད། དེ་ཤེས་དགོས་ངེས། གང་ཟག་ཨ་ནི་གང་ཟག་བདེན་མེད་དུ་རྟོགས་ནས། དོན་དམ་པར་མེད་པ་རྟོགས་ནས་ཐ་སྙད་དུ་གང་ཟག་སྒྱུ་མ་དང་ལྟ་བུའི་སྣང་བའི་འཛིན་པ་ཅིག་ཡོད་དེ་ཡོད་མ་རེད། ལགས་སོ། ད་འདི་བསྟན་ཤེས་སྒྲིབ་རྟོག་པ་ཡིན་ན། ད་ལྟ་འདི་བསྟན་རྟོག་པ་ཡིན་ན་ཤེས་སྒྲིབ་ཡིན་པའི་ཆ། བདེན་འཛིན་ཡིན་པའི་ཆ་ཟེར་ཁོང་གི་ཐུགས་བཞེད་དེ་རེད་འདུག་ད་ལྟ་དེ་རྗེས་ཐོབ་སྒྱུ་མ་ལྟ་བུ་དེར་ཡོང་བཤད་ཡོད་མ་ཁོང་དེ་དེ་རེད་ལ། ལགས་སོ། མེད་ན། ལྷ་རམས་པ་རྒན་བློ་བཟང་རྒྱ་མཚོ། ལགས་སོ། དྲི་བ་དཔེ་མང་པོ་འདུག་དེ་ནས་གོ་སྐབས་བྱུང་ན་རྗེས་ལ་གནང་རོགས་གྱིས། དྲི་བ་ཞེ་དྲག་མེད་ན། ད་ད་ལྟ་གཅིག་རང་དང་། ད་དང་པོ་ད་གིན་གླིང་ལུང་བའི་གསུང་ཡ་དེ་ཏོག་ཙམ་ཅིག་བྱས། ཨ་ནི་དྲི་བ་དེ་བཏང་ཡིན། ཁོང་གི་གསུང་ཡ་དེ་ད་ལྟ་ཏོག་ཙམ་གོ་རེད། ལེགས་བཤད་གསེར་ཕྲེང་གི་རྟོག་པ་བཞི་པའི་སྐབས་སུ་ཨ་ནི་གཟུགས་ཅན་ཤེས་པ་དེ་དང་འགལ་འགྲོ་གི་འདུག་ཟེར་གཅིག་གནང་གི་འདུག་བ། རྒན་ཁྱོད་རང་ད་ལྟ་འདིའི་ནང་ལོགས་ལ་ཡོད་རེད་ལ། གསེར་ཕྲེང་ནང་ལོགས་སྐབས་འདིའི་གཟུང་བ་དང་འཛིན་པ་ཟེར་ན་ལོངས་སྤྱོད་པ་པོ་དང་སྤྱོད་བྱ་ལ་བྱེད་དགོས་ཀྱི་རེད་ཟེར། རེད་ད། རེད། རྫས་འཛིན་རྟོག་པའི་དམིགས་ཡུལ་དུ་གྱུར་པའི་རྫས་འཛིན་ལ་ཡིན་གཅིག་མིན་གཉིས་ཤེས་པ་ཡིན་མ་དགོས་པ་དེ་རྣམ་ཤེས་ནང་ལོགས་ལ་ཡང་སླེབས་ཀྱི་ཡོད་རེད་བ། བཏགས་འཛིན་རྟོག་པ། འོ་དེའི་སྐོར་ལ་དྲི་བ་ཆགས་པ་རེད། རྒན་གྱིས་དེ་ཟེར་ཞིག་བྱས། ད་ད་ལྟ་དེ་དང་འབྲེལ་ནས་ཉུང་ཉུང་ཅིག་ཞུ་ཡག་ཡིན་ར། རྣམ་ཤེས་ནང་ལོགས་ལ་རྫས་འཛིན་རྟོག་པའི་རྫས་འཛིན་ལ་དམིགས། རྫས་འཛིན་གྱི་རྫས་ཡོད་ལ་དམིགས་ཞེས་པའི་གི་རྫས་ཡོད་དང་བཏགས་ཡོད་ཟེར་ནས་དེར་ ཅིག་ཡོང་གི་ཡོད་རེད་བ། རེད་རེད། དེ་ལ་དུ་བ་ལས་སྐྱེས་པའི་རྫས་ཡོད་དང་བཏགས་ཡོད་ལ་བཞག་ན་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར་ན་རྫས་འཛིན་རྟོག་པའི་ཡུལ་ངོས་འཛིན་བྱེད་ཡོང་དུས་བདག་རང་དབང་ཅན་དང་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འདི་སྐབས་འདིའི་རྫས་ཡོད་ཆགས་ཡོད་རེད། སྤྱིར་རྫས་ཡོད་ཆགས་ཡོད་མ་རེད་བ། རེད་རེད། དེ་འདྲ་ཡིན་ཙང་ད་སྐབས་འདིའི་རྫས་ཡོད་དང་བཏགས་ཡོད་ཟེར་ཡ་དེ་ཁྱད་པར་ག་འདྲ་ཅིག་བྱེད་དགོས་ཀྱི་རེད། རྫས་འཛིན་རྟོག་པའི་རྫས་འཛིན་ལ་དམིགས། རྫས་འཛིན་གྱི་རྫས་ཡོད་ལ་དམིགས་ཞེས་པའི་གི་རྫས་ཡོད་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། ལགས་སོ། ད་རྫས་འཛིན་རྟོག་པ་གི་རྫས་ཡོད་ལ་དམིགས་ཀྱི་རེད་ཟེར་ཀྱང་རྫས་ཡོད་ལ་དམིགས་ཟེར་ད་ཨ་ཡིན་མིན་ད། རྣམ་ཤེས་དེ་ཡོད་རེད། མ་རེད། རྫས་འཛིན་རྟོག་པའི་རྫས་འཛིན་རྟོག་པ་ཅིག་ཡོད་ར། རྫས་འཛིན་རྟོག་པའི། སྐབས་འདིར་རྫས་འཛིན་རྟོག་པ་དེ་གི་རྫས་འཛིན་ལ་དམིགས་དགོས་ར། རྫས་འཛིན་ལ་དམིགས་ཞེས་པའི་རྫས་འཛིན་དེ་གང་རེད་ཟེར་དུས་རྫས་འཛིན་རིགས་འདྲ་མི་འདྲ་ཡོད་རེད། བྱས་ཙང་། གང་ཟག་དོན་བྱེད་ནུས་པར་འཛིན་པའི་འཛིན་པ་དེ་ཡང་ཨ་ནི་ཁོ་རྫས་འཛིན་དམིགས་ཡུལ་དུ་གྱུར་པའི་རྫས་འཛིན། རྫས་འཛིན་རྟོག་པའི་དམིགས་ཡུལ་དུ་གྱུར་པའི་རྫས་འཛིན་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་ཡང་རྫས་འཛིན་རྟོག་པའི་དམིགས་ཡུལ་དུ་གྱུར་པའི་རྫས་འཛིན་དེ་ཆགས་ཀྱི་རེད། ངས་དེ་ཟེར་བ་རེད། ད་དེ་ལ་ཁྱད་པར་ཡོད་ཆོག་ཅིག་ཁོ་བསམ་བློ་བཏང་། ད་ང་ཚོ་ནམ་རྒྱུན་བཞག་གི་ཡོད་རེད་ད་དེ། ད་མང་པོ་ཚུར་རྒྱབ་ཚར་ར་ངོ་ཤེས་ར་བ་ཡ། ར་དྲང་པོ་བཤད་ན། རྫས་འཛིན་རྟོག་པའི་རྫས་འཛིན་ལ་དམིགས་ཞེས་པའི་རྫས་འཛིན་རྟོག་པའི་རྫས་འཛིན་ལ་དམིགས། རྫས་འཛིན་གྱི་རྫས་ཡོད་ལ་དམིགས་ཞེས་པའི་གི་རྫས་ཡོད་ཀྱི་ཚིག་གི་བཞག་གོ། ད་མདོར་བསྡུས་དེ་རེད། མདོར་བསྡུས་ནས་བཤད་ན་དེ་རེད། རྫས་འཛིན་རྟོག་པའི་རྫས་ཡོད་ལ་དམིགས། རྫས་ཡོད་ཀྱི་མ་རྫས་འཛིན་རྟོག་པའི་རྫས་འཛིན་ལ་དམིགས། རྫས་འཛིན་གྱི་རྫས་ཡོད་ལ་དམིགས་ཞེས་པའི་རྫས་ཡོད་ཀྱི་ཚད་ཅིག་བཞག་ཤོག་རྫས་ཡོད་ཀྱི་ཚད་ར། ལགས་སོ། ད་དེ་སྐབས་དུ་རྫས་ཡོད་སྤྱི་ལ་ཁྱབ་པའི་ཚད་ཟེར་དེ་ཏོག་ཙམ་ཁག་པོ་རེད་བ། ཁག་པོ་ད་ཡང་ཅིག་གོ་རྒྱུ་མེད་པ་ཆགས་འགྲོ་བ་ར། ད་ཡང་ཅིག་གོ་དགོས་བ། དེ་ཡིན་དུས་ཙམ་པ་སྤྱིར་བཏང་རྫས་ཡོད་ཟེར་ཆོག་ར། རྫས་ཡོད་ཟེར་ཡ་དེ་ལ་སྤྱིར་བཏང་ཨ་ནི་འདི་ཟེར་ཆོག་ར། དོན་བྱེད་ནུས་པའི་རྫས་ཡོད་ཟེར་ཡ་འགྲོ་དང་། རང་རྐྱ་ཐུབ་པའི་རྫས། རང་རྐྱ་འཛིན་ཐུབ་པའི་རྫས་ཡོད་ཟེར་ཡ་དང་། རང་རྐྱ་ཐུབ་པའི་རྫས་ཡོད་ཟེར་ཡ་འགྲོ། རིགས་འདྲ་མི་འདྲ་ཡོད་ར། ད་དེ་འདྲའི་ཅིག་ལ་སྤྱིར་བཏང་རྫས་ཡོད་ཟེར་དེ་རིགས་འདྲ་མི་འདྲ་ཡོད་རེད། དེ་ཡིན་ཙང་རེད་བ། དུས་ཚོད་ཐུང་ཐུང་ཅིག་ལ་དེ་ཁྱབ་པ་ཡོད་ཀྱི་ཅིག་ཤེས་ཤོག་ལབ་ན་ཡང་ཞེ་དྲག་གོ་རྒྱུ་མེད་པ་ཆགས་འགྲོ་ར། ཧོ་ཁ་ལ་དེ་ལ། ང་ཚོའི་བཤད་སྟངས་ཅིག་ཡོད་རེད། དེ་ཅིག་ཤེས། འདི་ལ་ག་ལབ་དགོས་རེད་ཟེར་ན་དུ་བ་ལས་སྐྱེས་པའི་གི་རྫས་ཡོད་དེ་བྱེད་ཀྱི་ཡོད་མ་རེད། ད་ག་རེ་ལབ་རེད་ཟེར་ན་མདོ་ལས་རྣམ་པར་གཞག་པའི་རྫས་ཡོད། མདོ་ལས་རྣམ་པར་གཞག་པའི་རྫས་ཡོད་ཟེར་ན་རྫས་ཡོད་དངོས་སམ་རྫས་ཡོད་དང་བློ་ཡུལ་འཆར་ཚུལ་ཆ་འདྲ་བ་ཅིག་ལ་ད་ཆ་ཚང་ལ་ཁྱབ། ཨོ་ལགས་སོ། ད་འདྲི་བ་ཅིག་དགེ་བཤེས་རིག་འཛིན་རྡོ་རྗེ་ལགས། ངས་དེ་བཞག་གི་མེད། ལགས་སོ། དགེ་བཤེས་རིག་འཛིན་རྡོ་རྗེ། ལགས་སོ། ཨ་ནི་རྒན་བསྟན་འཛིན་དྲི་མེད་ཨ་ནི་ཨ་དཀར་ཚེ་དེ་བསྟན་འཛིན་ཐོགས་མེད་ཨ་ནི་འཚམས་འདྲི་ཞུ་བ་དང་། ད་ལྟ་དེ་ད་ངས་ཁར་ཁ་གཏོང་བཞག་ཡིན། ལགས་སོ་ལགས་སོ། ཡིན་ནས། རེད་བ། ཨ་ནི་ས་བདུན་པ་བར་དུ་ལ་ང་ཚོ་ག་རེ་ཟེར་དེ་བདེན་འཛིན་མངོན་དུ་གྱུར་བ་ཡོད་ལབ་ར། ལགས་རེད་ལགས། དེ་བས་དེ་ད་ལྟ་དེ་ས་བདུན་པ་བར་དུ་བདེན་འཛིན་མངོན་དུ་གྱུར་བ་ཡོད་ན། ཨ་ནི་ད་ལྟ་སྦྱོར་ལམ་བཞི་ཐོབ་འོང་དུས་ཙམ་པ་ལ་རྟོག་པ་བཞི་མགོ་གནོན་ནས་འགྲོ་མ་རེད་པས་ཟེར། ཤེས་སྒྲིབ་བདེན་འཛིན་ཚང་མ་མགོ་གནོན་ནས་འགྲོ་གི་འདུག་ཨ་ལ། སྦྱོར་ལམ་ཐོབ་འོང་དུས་བདེན་འཛིན་མགོ་གནོན་ནས་འགྲོ་ཚར་མ་རེད་ལ། ས་བདུན་པ། ནོར་གི་མ་རེད། ནོར་གི་མ་རེད། ཨོ་དེ་ག་རེ། ད་དེ་རེད། ས་ཐོབ་ཚར་དེ་ད་བདེན་འཛིན་ག་རེ་མངོན་དུ་གྱུར། རེད་རེད་རེད། ད་དེ་ད་ལྟ་རེད། ད་དེ་གི་སྦྱོར་ལམ་དྲོད་སོགས་བཞི་གིས་རྟོག་པ་བཞི་རིམ་བཞིན་ཉམས་མེད་པར་མངོན་གྱུར་བ་ཉམས་མེད་པར་བྱེད་ཀྱི་རེད་ཟེར་དུས། མཐོང་སྤང་རྟོག་པ་བཞི་པོ་དེ་རིམ་པ་བཞིན་དུ་ཉམས་མེད་པར་ཨ་ནི་མངོན་གྱུར་བ་ཉམས་མེད་པར་བྱེད་དགོས་པ་མ་གཏོགས། བདེན་འཛིན་ཆ་ཚང་ལོ་མངོན་གྱུར་བ་ཉམས་མེད་པར་བྱེད་དགོས་པ་མ་རེད། ལགས་སོ། དེ་ཡིན་དུས་ད་ལྟ་རྟོག་པ་བཞི་དེ་བདེན་འཛིན་ཀུན་བཏགས་ལ་བཞག་གི་འདུག་བ་རྒན་གི། རེད་རེད་ལགས་རེད། བདེན་འཛིན་ཀུན་བཏགས་ཡིན་ན་དེ་ཨ་ནི་ཚོགས་ལམ་གྱི་སྐབས་སུ་ལ་བདེན་མེད་མངོན་སུམ་དུ་རྟོགས་ཚར་མ་རེད། བདེན་མེད་རྟོགས་འོང་དུས་ཆོས་ཐམས་ཅད་བདེན་མེད་རྟོགས་འོང་དུས་ཙམ་པ་ལ། ཨ་ནི་བདེན་འཛིན་ཚང་མ་ཨ་ནི་མངོན་འགྲོ་ནི་འགྲོ་རེད། ག་ཟེར་ཏེ་ང་ཚོ་རྣམ་འགྲེལ་ནང་ཡོད་བ་རེད་བ། རྣམ་བཅས་རྣམ་བཅས་ངོ་བོ་ཆོས་ར། རྣམ་བཅས་རྣམ་བཅས་ངོ་བོ་ཆོས་ག་ཟེར། དེ་ང་དོགས་པ་འགྲོ་ཆེད་སླེབས་སོང་ར། བྱས་ཙང་དེ་འོང་དུས་ཙམ་པ་ལ་ཨ་ནི་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་གི་སྒྲ་རྟག་འཛིན་ཀུན་བཏགས་མངོན་གྱུར་སྐྱེ་བའི་གོ་སྐབས་བཅོམ་འགྲོ་རེད་ཟེར་ནང་བཞིན། ཨ་ནི་ཡ་བདེན་མེད་ཆོས་ཐམས་ཅད་བདེན་མེད་རྟོགས་པའི་བློ་དེ་གི། ལགས་སོ། ད་རང་འཕྲོད་སོང་། དེ་ཧ་གོ་སོང་ར། ཡ་ཡ་ད་དེ་ཅི་ལ་ད་དེ་ར། བདེན་མེད་རྟོགས་ཟིན་པའི་གང་ཟག་ཅིག་གི་རྒྱུད་ལ་བདེན་འཛིན་ཀུན་བཏགས་མངོན་དུ་གྱུར་གྱི་ཡོད་མ་རེད་བ་ཟེར་ན་དེ་མངོན་དུ་གྱུར་གྱི་ཡོད་མ་རེད། ལགས་སོ། མངོན་དུ་གྱུར་གྱི་ཡོད་མ་རེད་དེ། མངོན་གྱུར་སྐྱེ་བའི་གོ་སྐབས་ག་ས། མངོན་གྱུར་བ་ཉམས་མེད་པར་བྱས་ཡོད་མ་རེད། མངོན་གྱུར་བ་ཉམས་མེད་པར་བྱས་ཟེར་ཏེ་དེའི་རྒྱུད་ལ་མངོན་དུ་གྱུར་གྱི་མེད་པ་ཙམ་གཅིག་པོ་མ་རེད། དེ་ནས། ཁོ་ནུས་པ་གཅིག་ཐོབ་པར་ད། གར་ཐོབ་དགོས་རེད། འོ་དེ་རེད། ད་དེ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཁོ་ཐོབ་འོང་དུས་ཁོ་དམིགས་བསལ་གྱི་དེའི་ནུས་པ་ཞིག་ཐོབ་དགོས་རེད། མགོ་མནན་ནས་ཡག་གི་ནུས་པ་ཅིག་ཐོབ་དགོས་རེད། ཟུར་གཅིག་ཟུར་གཅིག་གཏོང་ཆེ་ཡ་ཟུར་གཅིག་གཏོང་རེ་གཅིག་གཅིག་ལགས་སོ། ད་འདི་ཞུ་གི་ལ་ཡོང་རྒྱུ་གོ་སྐབས་རག་ན་རེ་བ་འདུག་གསལ་བཤད། དགེ་བཤེས་ལྷ་རམས་པ་བསྟན་འཛིན་དྲི་མེད་ལགས། གསལ་བཤད་དེ་ཞིག་ཞིག་ཨ། ལགས་སོ། ད་ལྟ་དེ་ག་རང་འདྲ་རེད། ཨོ་ད་ལྟ་ད་ག་རང་། ལགས་སོ། གསལ་བཤད་རྐྱང་པ་ཡིན། ཨོ་གསལ་བཤད་རྐྱང་པ་ཉུང་ཉུང་ཟིན་པ་ཞིག་མེད། རྒན་རིག་འཛིན་གསལ་བཤད་བཏང་ན་མ་གཏོགས་འདི་ངོ་ལོག་རྒྱག་འགྲོ་རྒྱག་འགྲོ་ཡོད་ས་རེད་དེ། ཨོ་ཡ། རྩེད་མོ་རྩེ། ད་ལྟ་ད་ངོ་མ་ཅིག་རྒན་རྣམ་པ་ཚོ་གསུང་སྟངས་དེ་ལ་ག་རེ་འདུག་ཟེར་དུས་སྒང་ལ་ད་ལྟ་བདེན་འཛིན་མངོན་གྱུར་བ། ད་ལྟ་མཐོང་ལམ་ག་རེ་ཟ་སྦྱོར་ལམ་བཞི་དེ་སྤངས་བྱས་ནས་བདེན་འཛིན་མངོན་གྱུར་བ་ཉམས་མ་བབས་བཟོ་ཟེར་ཡ་དེ་ལ། བདེན་འཛིན་གཅིག་ཡང་མངོན་དུ་གྱུར་ཚར་བའི་གཞུག་གུ་དེ་ལ་དེ་ཕ་ག་རེ་ཟེར་དགོས་རེད། ད་ཡང་བསྐྱར་ལྡོག་ཕྱོགས་ཡ་འདི་བྱས་ལྡོག་ཕྱོགས་མངོན་དུ་གྱུར་ནས་དེ་མེད་པ་བཟོ་དགོས་ཡིན་ན་བཟོ་ཡ་ལ་འབད་རྩོལ་དྲག་པོ་དགོས་ཡ་ཅིག་ཡོད་རེད། བྱས་ད་དེ་ཡོང་དུས་སྒང་ལ་ད་ལྟ་སྦྱོར་ལམ་བཞི་སྤངས་བྱས་ནས་དེ་དག་འབད་རྩོལ་དྲག་པོ་དེ་མི་དགོས་པ་བྱས། རྗེས་མ་ད་མཐོང་ལམ་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་བསྐྱར་མངོན་དུ་གྱུར་ཡ་ཡོད་རེད་པས་ཟེར་ན་ཡོད་རེད། ད་ཡིན་ནའང་དེ་ལ་དཔེ་དེ་སྔར་གྱི་སྦྱོར་ལམ་ནང་བཞིན་བྱས་ནས་དཔེ་དེ་ཤུགས་བདེན་འཛིན་གྱི་ཤུགས་འདྲ་བོ་དེ་ཤུགས་ཆེན་པོ་ཞིག་རང་སླེབས་ཀྱི་མ་རེད། ལགས་སོ། གསལ་པོ་ཆགས། ལགས་སོ། མཁན་པོ་དཀོན་མཆོག་སྐྱབས། མར་མར་རེད། དྲི་བ་དེ་ལྷག་སོང་། འོ་དགོངས་དག་ ལགས་སོ། དེ་ནས་ད་སྤྱིར་བཏང་དྲི་བ་དེ་མང་པོ་འདུག་རེད་བ། ཡིན་ན་འདི་ནས་དམིགས་བསལ་བ་གཅིག་འདུག་དེ་དུས་སུ་བྱས་ནས་རེ་ཞུ་ཡ་ཡིན། ད་ལྟ་རྟོག་པ་བཞི་ལ་བདེན་འཛིན་ཡིན་མི་དགོས་པར་ཆ་བཞག་གི་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་ཟེར་འདི་བཞག་འདུག་བ། ལགས་རེད། བྱས་ཙང་ད་ལྟ་སྦྱོར་ལམ་བཞི་གི་རྟོག་པ་བཞི་བདེན་ཚུལ་བཤད་ཡོང་དུས་ཙམ་པ་ལ་གཙོ་བོ་ཉན་རང་གི་ཐེག་དམན་གྱི་སྦྱོར་བ་ལས་ཆོས་ཆོས་འཕགས་པའི་སྒོ་ནས་ཨ་ནི་རྟོག་པ་བཞི་བདེན་ཚུལ་དེ་བཤད་ཡོད་རེད་བ། རེད་རེད་རེད། ཡིན་ཙང་ནི་ད་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་དེ་སྤང་ཡ་དེ་ཨ་ནི་རང་རྒྱལ་ལ་ཡོད་རེད་བ། ལགས་རེད། དཔེར་ན་ང་ཚོ་སྐབས་བཞི་པའི་ཚོད་ཚན་སྐབས་སུ། དྲི་བ་མདོར་བསྡུས་ཡིན། ཆོས་ཚན་དེ་ལ་ལམ་ཤེས་སྦྱོར་བ་དང་རྣམ་མཁྱེན་སྦྱོར་བ་མ་གཏོགས་གཞི་ཤེས་སྦྱོར་བ་མི་བཤད་དེ། གཞི་ཤེས་སྦྱོར་བ་རང་ལྡོག་ནས་ཉན་རང་ལ་ཡོད་ཡིན་ཙང་ནི་ཁོ་ལ་ཆོས་ཚན་ཁྱད་པར་དུ་འཕགས་པའི་ཆོས་ཚན་བཤད་དགོས་མི་འདུག་གསུངས་རེད་བ། རེད་རེད། བྱས་ཙང་སྐབས་འདི་ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་ཚུལ་བཤད་ཡོང་དུས་ཙམ་པ་ལ་རྟོག་པ་བདེན་ཚུལ་སྒོ་ནས་བཤད་རེད་བ། ལགས་རེད། ད་དེ་རྟོག་པ་དེ་ལ་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་བཞག་མི་དགོས་ད་དེ་ཨ་ནི་ཉན་རང་ལ་སྤང་ཡ་ཡོད་རེད་བ་ཟེར་རང་རྒྱལ་ལ། དེ་ལྟར་ཡོད་རེད་ར། དེ་སྐབས་འདིར་རྟོག་པ་བཞི་པོ་གང་རུང་ཡིན་ན། ཡིན་གཅིག་མིན་གཉིས་ཀྱི་ཁོ་མངོན་གྱུར་བ་དེ་ཨ་ནི་ཐེག་དམན་སྦྱོར་ལམ་གྱི་མངོན་གྱུར་བ་ཉམས་མེད་པར་བྱེད་མི་ཐུབ་པས་མ་ཁྱབ། བྱས་ཙང་། ཡིན་ན་ལས་སྐབས་འདིར་བསྟན་གྱི་རྟོག་པ་བཞི་པོ་དེ་གཙོ་བོ་བྱས་ནས་བདེན་འཛིན་བཞི་ལ་སྦྱར་དགོས་རེད། གཙོ་བོ་དེ་གཞི་བཞག་བྱས་ནས་བཤད་པ་རེད་མ་གཏོགས། ཕྱི་རོལ་དོན་དུ་འཛིན་པའི་རྟོག་པ་བཞག་ཆོག་མ་རེད། ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་བཞག་གི་རེད། དེ་ག་རེ་ངས་དེ་ལ་དོགས་པ་དེ་བཀོད་དེ་ཡོད་ར། མགོ་གནོན་པ་དེ་འདུག་ཨ། ལགས་རེད་རེད། དེ་ཡིན་དུས་ཙམ་པ་རེད་བ། སྤྱིར་བཏང་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་སྐབས་འདིར་བསྟན་གྱི་གཟུང་རྟོག་ལ་ག་རེ་བྱས་ནས་བཞག་པ་ཡིན་ན་བསམ་ཤེས་ཀྱི་རེད་ར། དེ་ལ་ཁོང་ག་རེ་དྲངས་ཡོད་རེད་ཟེར་ན་ར། གཟུང་དོན་རྟོག་པ་སྤོང་ཕྱིར་དང་ཟེར་བ་རེད། གཟུང་དོན་རྟོག་པ་སྤོང་ཕྱིར་དེ་སྐབས་གཉིས་པའི་སྐབས་སུ་ར། གཟུང་དོན་རྟོག་པ་སྤོང་ཕྱིར་དང་ཟེར་དུས་གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་གཟུང་འཛིན་རྟོག་པ་རེད། གཟུང་རྟོག་རེད་གསུངས་པ་རེད། ད་རང་རྒྱལ་གྱི་གཟུང་རྟོག་སྤང་རྒྱུ་གི་གཟུང་རྟོག་དེ་ལ་གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་བཞག་འདུག་བ། དེ་ཡིན་ཙང་ཁོ་གཟུང་རྟོག་རེད་ཟེར། ཤེས་སྒྲིབ་རེད་ཟེར། དེ་ཡིན་ཙང་ཤེས་སྒྲིབ་གཟུང་རྟོག་རེད་ཟེར་ནས་དེ་སྒྲུབ་པ་རེད། ཕྱི་རོལ་དོན་གྲུབ་པར་འཛིན་པའི་འཛིན་པ་དེ། ད་ངས་དེ་ལ་ད་ལྟ་རེད་བ། ཁྱེད་ཀྱིས་གསུངས་པ་ནང་བཞིན་ངས་དེ་ལ་དོགས་པ་ཡང་དོགས་འདྲི་བྱས་བཀོད་ཡོད་ར། ད་དེ་དེ་འདྲས་བཞག་ཡིན་ན་རེད་བ། རྒྱན་སྣང་གི་ནང་ལ་ར། རྣམ་པར་རྟོག་པ་བཞི་པོ་ནི་རང་གི་བྱང་ཆུབ་ཀྱི་གེགས་སུ་གྱུར་པ་མ་ཡིན་པས། གང་གི་ཕྱིར་དེ་དང་འདྲེས་པར་གྱུར་ཅིང་མ་འདྲེས་པར་སྐྱེ་བ་ཡིན་ནོ་ཞེས་རྣམ་པར་གཞག་གོ་གསུངས་པ་རེད། དེ་ཡིན་དུས། ལགས་སོ། དེ་འདྲི་བ་ཅིག་དང་། མཁན་པོ་དཀོན་མཆོག་སྐྱབས། ལགས་སོ་ལགས། དེ་ནས་ད་ལྟ་ཐེག་ཆེན་སྦྱོར་ལམ་གྱི་སྦྱོར་བ་བར་ཆད་མེད་ལམ་རེད་བ། ལགས། བར་ཆད་མེད་ལམ་དེ་གིས་ད་རྟོག་པ་བཞི་དེ་རགས་པ་མགོ་གནོན་བྱས་རེད་གསུངས་སོང་ང་། ལགས་རེད། ད་འདི་དཔེར་ན་བདེན་འཛིན་མངོན་གྱུར་བ་སྐྱེ་བའི་གོ་སྐབས་བཅོམ་པ་དེའི་ཚེ། ཨ་ནི་དེ་དང་རིགས་མཐུན་གྱི་རྟོག་པ་ཚང་མ་ཨ་ནི་མངོན་གྱུར་སྐྱེ་བའི་གོ་སྐབས་བཅོམ་གྱི་རེད་དམ་བཅོམ་གྱི་མ་རེད། ལགས། རྟོག་པ་དེ་དང་མཐུན་པའི་རེད་བ། སྒྲ་དོན་འདྲེས་འཛིན་གྱི་རྟོག་པའི་རིགས་ཐམས་ཅད་མངོན་གྱུར་དུ་སྐྱེ་བའི་གོ་སྐབས་བཅོམ་གྱི་རེད་དམ་བཅོམ་གྱི་མ་རེད། བཅོམ་མཁན་དེ་གང་ག་གསལ་བོ་ཆགས་མ་སོང་གི། དཔེར་ན་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་རེད་བ། ཁྲོད་ཀྱི་བདེན་འཛིན་མངོན་གྱུར་བ་བཞི་སྐྱེ་བའི་གོ་སྐབས་བཅོམ་པ་རེད་བ། བཅོམ་རེད་བཅོམ་རེད། བཅོམ་པ་དེའི་ཚེ་དེ་དང་རིགས་མཐུན་གྱི་འཛིན་སྟངས་ཅན་གྱི་ཞེན་རིག་ཞེན་པ་ཚད་མར་ཞེན་པའི་གི་བློ་རྟོག་པ་ཐམས་ཅད་མངོན་དུ་སྐྱེ་བའི་གོ་སྐབས་བཅོམ་པ་རེད་དམ་མ་རེད། དེ་དང་འཛིན་སྟངས་མཐུན་པའི་རྟོག་པ་ཆ་ཚང་ལ་མངོན་གྱུར་སྐྱེ་བའི་གོ་སྐབས་བཅོམ་གྱི་རེད་བཅོམ་མ་རེད་ལབ་ར། ཨོ་ཡ། རྡོ་རིང་དམ་པ། དེ་ཕལ་ཆེར་དེ་བཅོམ་གྱི་མ་རེད། བཅོམ་གྱི་མ་རེད། མ་རེད་ལ། དེ་དང་དེ་འཛིན་སྟངས་རིགས་འདྲ་བ་དེ་ལ་ད་དགེ་བཤེས་ལགས། འཛིན་སྟངས་རིགས་འདྲ་བ། ད་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཚང་མ་ལྷག་བསྡད་ཡོད་ར། བདེན་འཛིན་རྟོག་པ་བདེན་མེད་སྒྱུ་མར་ཞེན་པའི་ཞེན་པ་ལྟ་བུ་དེ་ཆོས་ཅན་གསལ་པོ་ཞུ་ན་རེད་བ། བདེན་མེད་སྒྱུ་མ་ལྟ་བུར་ཞེན་པའི་ཞེན་པ་དེ། བདེན་སྟོང་སྒྱུ་མ་ལྟ་བུར་ཞེན་པའི་ཞེན་པ་དེ། ཨ་ནི་དེ་གི་མངོན་དུ་སྐྱེ་བའི་གོ་སྐབས་བཅོམ་དང་མ་བཅོམ། བར་ཆད་མེད་ལམ་དེ་གི་བདེན་སྟོང་སྒྱུ་མ་ལྟ་བུར་འཛིན་པའི་འཛིན་པ་དེ་མངོན་གྱུར་བ་ཉམས་མེད་པར་བྱེད་ཡ་བྱེད་མེད་ཨ། ལ། དེ་མངོན་གྱུར་བ་ཉམས་མེད་པར་བྱེད་དགོས་མ་རེད། དེ་བློ་དོན་མཐུན་རེད་བ་དེ། ཨོ་རེད་བ་ལ། ལགས་སོ། འོ་དེ་འཛིན་སྟངས་མཐུན་པ་ཁོ་རང་རེད་མི་འདུག་ཨ་ནི། མ་རེད་མ་རེད། དེ་ཞུ་མེད་ད་ལ། རྟོག་པ་མངོན་གྱུར་བ་སྐྱེ་བའི་བར་ཆད་མེད་ལམ་གཅིག་སྐྱེ་ཡོང་དུས་རྟོག་པ་མངོན་གྱུར་བ་སྐྱེ་བའི་གོ་སྐབས་བཅོམ་པ་རེད་བ་ལབ་དགོས་རེད་ངས། དྲི་བ་མདོར་བསྡུས་ཡིན་ད། དྲི་བ་མདོར་བསྡུས། བློ་རྟོག་པ་དང་རྟོག་མེད་གཉིས་ཡོང་དུས་ཙམ་པ་ལ་རྟོག་པ་གི་བློ་རྟོག་མེད་ཀྱི་ངོ་གཅིག་ཡིན་ན་ནི་ཁོ་ལ་རྟོག་པ་ཡོང་ཡ་ཡོད་མ་རེད་བ། ད་ལྟ་དེ་ཤེས་སྒྲིབ་རྟོག་པ་རྐྱང་རྐྱང་། རྟོག་པ་ལོག་ཤེས་བདེན་རྫུན་རྐྱང་རྐྱང་རེད་བ། ད་དེ་བཅོམ་དུས་དེ་དང་རིགས་མཐུན་པ་ཚང་མ་བཅོམ་གི་རེད་ཟེར་ན་བཅོམ་གི་མ་རེད་ཟེར། ཨོ་དེ་ཨོ་དེ་རེད། ཨོ་དེ་ད་སྦྱོར་ལམ་མཉམ་བཞག་དེ་རྟོག་པ་ནི་རེད་གསུང་གི་ཡོད་རེད་བ། རེད་རེད་རེད་རེད། ཨོ་རྟོག་པ་རེད་གསུང་དུས་ཙམ་པ་ལ། ད་དེ་ནས་མཉམ་བཞག་ཡང་ཡིན་རྟོག་པ་ཡང་ཡིན་དུས་རྟོག་པའི་འཛིན་སྟངས་ཀྱི་སྣང་བ་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད། ག་ལ་ཡིན་གྱི། སྦྱོར་ལམ་མཉམ་བཞག་དེ་རྟོག་པ་རེད། ད་ཆོས་ཉིད་ལ་རྟོག་པ་རེད་བ། རེད་རེད་རེད་ཨོ། མ་རེད། ཆོས་ཉིད་ལ། མཁན་པོ་ལགས་ད་ལྟ་དེ་ཞུ་ཡ་དེ་འདི་སྐབས་སུ་རྟོག་པ་ཟེར་ཡ་དེ་ཤེས་སྒྲིབ་རྟོག་པ་རྐྱང་རྐྱང་རེད་ཟེར། ཁོང་གིས་ད་རྟོག་པ་ཡོད་ཚད་ཚང་མ་བཅོམ་འགྲོ་གི་རེད་ཟེར་ཡ་དེ་དེ་འདྲ་མི་འདུག་ཤེས་དགོས་འདུག་འདི་ལྟ་མ་རེད་ད། འདི་ལྟ་མ་རེད། ངས་འདི་རེད། མ་རེད། ངས་ཁྱེད་རང་གཅིག་བྱས་ན་རེད་བ། རྟོག་པ་བཞི་དང་དྲོད་སོགས་བཞི་གཅིག་པ་གཅིག་པ་སྤྲད་ནས། མ་རེད་མ་རེད། འདི་མ་རེད། དེ་བསྡད་པ་ས་རེད་ཁྱེད་རང་། སྦྱོར་ལམ་དྲོད་སོགས་བཞི་གིས། སྦྱོར་ལམ་དྲོད་སོགས་བཞི་གིས་གཟུང་འཛིན་གྱི་རྟོག་པ་བཞི་དེ་རྟོག་པ་བཞི་པོ་དེ་རིམ་པ་བཞིན་དུ་མངོན་གྱུར་བ་ཉམས་མེད་པར་བྱེད་དགོས་རེད། བཅོམ་གྱི་ཡོད་རེད་བ། བཅོམ་གྱི་ཡོད་རེད། བཅོམ་གྱི་ཡོད་རེད། དེ་ཡིན་ནའང་ལ་ད་ལྟ་འདི་གི་སྐབས་སུ་རྟོག་པ་བཞི་དེ་ཆ་ཚང་ལ་ཚིག་གི་ཟུར་ལ་བདེན་པར་ཞེན་པའི་ཞེན་རིག་གསུངས་འདུག་མ་གཏོགས་པའི་ཚད་མར་ཞེན་པའི་ཞེན་རིག་ཟེར་གྱི་སྐད་ཆ་དེ་མི་འདུག་བ། ཡོད་མ་ཡོད་མ། ཡོད་མ་རེད་བ། ད་བདེན་པར་ཞེན་པའི་ཞེན་རིག་ལབ་དུས་ཙམ་པ་ལ་དཔེར་ན་བདེན་འཛིན་མངོན་གྱུར་བ་བཅོམ་ཡག་གཅིག་པུ་མ་གཏོགས། དཔེར་ན་རེད་བ། བདེན་སྟོང་སྒྱུ་མ་ལྟ་བུ་ཞེན་པའི་ཞེན་པ་དེ་ཡ་དཔེར་ན་རེད་བ། འཇུག་པ་བར་ཆད་མེད། ད་དཔེ་མི་དགོས་པ་གྱི་དྲི་བ་རྡོག་རྡོག་ཡིན་ད་ལ། འཇུག་པ་བར་ཆད་མེད་ལམ་གྱི་སྐབས་སུ། མཐོང་ལམ་འཇུག་པ་བར་ཆད་མེད་ལམ་གྱི་སྐབས་སུ་མངོན་དུ་འགྱུར་གྱི་རེད་པས། ག་རེ་མངོན་དུ་གྱུར་གྱི་རེད་ལེ། བདེན་སྟོང་སྒྱུ་མ་ལྟ་བུའི་ཞེན་པ་དེ་ཞེན་པ་དེ་མངོན་དུ་ཨ་གྱུར། བར་ཆད་མེད་ལམ་གྱི་སྐབས་སུ་འོ་དེ་མ་གྱུར་ཏེ་དེ་མ་གྱུར་ཏེ། དེ་གོ་བ་ཆོད་ཐུབ་ཀྱི་རེད། བར་ཆད་མེད་ལམ་ཡིན་པའི་བར་ཆད་མེད་ལམ་གཅིག་པུ་ཡོད་ལ་ར་མཉམ་གཞག་གཅིག་པུ་མ་གཏོགས་གཞན་པ་བློ་གང་ཡང་མི་འཇོག་ཡོད་མ་རེད། མཁན་པོ་ཐུབ་བསྟན་བློ་བཟང་། གཅིག་པུ་གཅིག་མ་རེད་ད་རྒན། དེ་ཐེག་པ་ཆེན་པོའི་སེམས་བསྐྱེད་སྙིང་རྗེ་ལ་སོགས་པ་གང་ཡང་མངོན་དུ་གྱུར་བ་མ་གྱུར་མ་རེད་དེ། ལགས་སོ། ཨ་ནི་ད་ལྟ་རྒན་གྱིས་དེ་དྲི་ལན་གནང་ཞོར་དུ་ང་ཡང་དོགས་པ་ཅིག་ལ་ཟེར་དེ་གཅིག་ཞུ་དེ་ང་རང་དྲི་བ་དངོས་གཞི་དེ་མིན། ད་ལྟ་ཀུན་རྫོབ་སེམས་བསྐྱེད་དེ་ལ་ད་ལྟ་རྒྱུན་མཐའ་བའི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་དེ་རྟོག་པ་རེད་འཁྲུལ་ཤེས་རེད་མ་རེད་ཟེར་འགྲོ་གི་འདུག་ད་དེ་གཞི་གང་གང་ལ་སྒྲ་དོན་ཡིན་དེ་ནི་དེ་ལ་རྟོག་པ་ཡིན་ཟེར་ཡ་གི་དེའི་སྐབས་ཤིག་ལྟ་བུའི་རྟོག་པ་རེད་དང་མ་རེད། དོན་སྤྱི་དོན་དུ་འཁྲུལ་གི་རེད་དང་མ་རེད་ཟེར་འཁྲུལ་གི་མ་རེད་རྟོག་པ་རེད་འདྲ་བོ་ཞིག་གསུངས་སོང་དེ་གསལ་བཤད་ཅིག་གནང་རོགས་ཟེར་དེ་ངའི་དྲི་བ་དངོས་གཞི་དེ་དེ་མིན་ལ། རྒན། དེ་འདི་ཁྱོད་དེ་དྲི་བ་ཆགས་ས་དེ་ངས་ལན་རྒྱག་གོ་ར། མ་རེད་དེ་ངས་དེ་འགྲིག་འདུག་འགྲིག་འདུག་ངས་དེ་ལྟ་ཡང་ང་བར་ཆད་མེད་ལམ་ལ་ད་རྗེས་ཐོབ་པ་ལོས་མ་རེད་ད། ལགས་སོ་ག་རེ་ཡིན་ན་འགྲིག་འདུག་ག་རེ་ཡིན་ན་རེད་རེད་རྒྱུན་མཐའ་བ་རེད་རྒྱུན་མཐའ་བ་འགྲིག་འདུག་བྱང་སེམས་རྒྱུན་མཐའ་བའི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་བྱེད་པ་ར། ཀུན་རྫོབ་སེམས་བསྐྱེད་རྟོག་པ་རེད། དེ་ལ་བདེན་སྣང་མེད། ཨ་ལས་ལགས་སོ་ལགས་དེ་ལ་དེ་འཁྲུལ་ཤེས་མ་རེད་ཟེར་འཁྲུལ་བའི་སྣང་བ་ལྡོག་ཚར་རེད། བྱས་ཙང་བྱས་ཙང་དེ་བྱས་ཙང་དེ་རྟོག་པ་རེད་འཁྲུལ་ཤེས་མ་རེད་ཟེར་འདུག་ད་དེ་གསལ་བོ་བཟོ་དགོས་གལ་ཏེ་བ། ད་གལ་སྲིད་འཁྲུལ་ཡིན་ན་རེད་བ། དྲི་བ་དེ་མ་རེད་ལ་རྒན། དེ་བ། མ་རིག་པ་དེ་དེའི་བག་ཆགས་གང་རུང་གིས་བསླད་པ་མ་རེད། མ་རེད་མ་རེད་རྒན་ལགས། ལྷན་སྐྱེས་ཀྱི་མ་རིག་པ་དང་བག་ཆགས་གང་ཡང་ཡོད་མ་རེད་ཁོ། དེ་ལ་དོན་སྤྱི་དོན་དུ་འཁྲུལ་གི་རེད་འཁྲུལ་གི་མ་རེད། ད་དེ་དེ་དོགས་པ་ཅིག་ཡོད་རེད་ར། དེ་དེ་ཡང་དོན་སྤྱི་དོན་དུ་འཁྲུལ་ནས་འཛིན་པའི་བློ་མ་རེད་ལབ་པ་རེད། དེ་དེ་རིང་རྟོག་པ་ག་འདྲ་འདི་གཞི་གང་གང་ལ་སྒྲ་དོན་དུ་དེ་ནི་དེ་ལ་རྟོག་པ་ཡིན་རང་ངོ་སྒྲ་དོན་མེད་དེ་གང་ཞིག་དེ་ལ་མངོན་སུམ་ཟེར་གསལ་པོ་གསལ་རྐྱང་ཡོད་རེད་མི་འདུག་གསལ་པོ་གསལ་རྐྱང་ཡོད་རེད་དེ་འགའ་ལ་ཡོད་རེད་ར་ཁྱེད་ཉོན། མ་དེ་དོན་སྤྱི་དོན་དུ་ཉོན། ལགས་སོ། དོན་སྤྱི་དོན་དུ་འཁྲུལ་ནས་འཛིན་པའི་བློ་ཡིན་པའི་ཕྱིར་དེ་ལྟར་རྒྱུན་མཐའི་སྔ་རོལ་གྱི་རྟོག་པ་ཡིན་པའི་ཕྱིར་ལབ་ནས་ཀུན་ཉོན་ལུགས་ཀྱི་ལེའུ་གཉིས་པའི་མཐའ་དཔྱོད་ནས་དེ་འདྲ་ཞིག་དོན་དུ་འཁྲུལ་གི་རེད་དང་མ་རེད། དོན་སྤྱི་དོན་དུ་འཁྲུལ་གི་མ་རེད་ཟེར་རྒྱུན་མཐའ་བའི་རྒྱུད་ཀྱི་རྟོག་པ་དེ། རྟོག་པ་ག་འདྲས་ཆགས་རེད་ད། ལགས་སོ། འགྲིག་འདུག་རྟོག་པ་རེད། སྐུ་མཁྱེན་སྐུ་མཁྱེན་ངའི་དྲི་བ་དེ་དེ་མིན། དེ་ད་ལྟ་དྲི་བ་རྡོག་རྡོག་ཡིན་ད་ད་དྲི་བ་རྡོག་རྡོག་ད་ཁྱོད་དོགས་པ་མ་རེད་ལབ་ན་དེ་བཀོད་ན་བཀོད་སོང་དེ་ག་རེ་བཀོད་རེད། དེ་ད་ལྟ་དྲི་ལན་ནས་འཕྲོས་ཏེ་སླེབས་རྒྱུ་ཅིག་རེད་བ། ངའི་དྲི་བ་དངོས་གནས་དེ་ག་རེ་ཡིན་ཟེར་ན་རེད་བ། ད་ལྟ་ལེགས་བཤད་གསེར་ཕྲེང་གི་སྐབས་སུ་ཨ་ནི་ཉན་རང་ལ་ཆོས་ཀྱི་བདག་མེད་མ་རྟོགས་པ་དེ་ནས་ད་ལྟ་མངོན་རྟོགས་རྒྱན་དང་ཨ་ནི་འཕགས་སེང་གཉིས་དེ་ཆོས་ཀྱི་བདག་རང་ཉན་རང་ལ་ཆོས་ཀྱི་བདག་མེད་མ་རྟོགས་པར་དེ་ནས་བཞེད་མཁན་གྱི་ནང་ལ་དྲངས་ཏེ་ཡོད་རེད། ཡིན་ནའང་ད་རྩ་བའི་སྐབས་སུ་ད་ནི་ཁྱེད་ཀྱིས་དྲངས་ཀྱི་གཟུང་དོན་རྟོག་པ་རང་རྒྱལ་ལ་གཟུང་བ་རང་བཞིན་མེད་པར་རྟོགས་པའི་བློ་ཡོད་པ་དང་དེ་སྤང་བྱའི་གི་གཉེན་པོ་ཡོད་པ་ཞིག་གསུངས་རེད། དེ་ནང་བཞིན་གྱི་དེའི་ཁ་ཐུག་གི་རྒྱན་སྣང་རེད་ཉི་སྣང་རེད་ད་འགྲེལ་བ་མང་ཆེ་ཤོས་ཀྱི་ནང་ལོགས་ལ་རྟོག་པ་ཡོད་པ་ཞིག་གསུངས་འདུག་ད་དེའི་འགལ་སྤོང་ག་འདྲ་ཅིག་གནང་དགོས་ན་ད་ནི་དཔེ་རྟོག་པ་ཆེ་ཤོས་དེ་ཡིན་མིན་ཡིན། གཟུང་དོན་དེ་ཆོས་ཀྱི་བདག་མེད་རྟོགས་པའི་ ཉན་ཉན་ཉན་ད་གོ་སོང་། ད་ཚང་མ་ཆགས་སོང་དྲི་བ་གོ་སོང་། གཟུང་དོན་རྟོག་པ་སྤོང་བྱ་དང་འཛིན་པ་མི་སྤོང་ཕྱིར་དང་ནི་ལབ་བྱ་བ་ར། ནི་གཟུང་དོན་རྟོག་པ་སྤོང་ཟེར་དེ་གཟུང་བ་བདེན་པར་འཛིན་པའི་བདེན་འཛིན་ནི་སྤང་ཟེར་དེ་ལབ་ཡོད་མ་རེད། གཟུང་བ་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་སྤང་། འཛིན་པ་མི་སྤོང་ཕྱིར་དང་ནི་ཞེས་པའི་འཛིན་པ་བདེན་པར་འཛིན་པའི་བདེན་འཛིན་སྤོང་གི་མ་རེད། ཁྱེད་རང་གི་ཞིབ་ཆ་ག་རེ་བྱས་ཏེ་ངས་དེ་ཚུགས་མེད་ད། ད་ལྟ་འགྲེལ་པ་དེ་ཚོའི་ནང་ལོགས་ལ་གཟུང་བ་རང་བཞིན་མེད་པར་རྟོགས་ཀྱི་རེད་ཟེར། གཟུང་བ་རང་བཞིན་མེད་པ་ཟེར་ཡ་དེ་གཟུང་བ་བདེན་པར་མེད་པ་ལ་གོ་རྒྱུ་མ་རེད། གཟུང་བ་ཕྱི་རོལ་དོན་དུ་མ་གྲུབ་པ་ལ་གོ་དགོས་ཀྱི་རེད། དགེ་བཤེས་དབང་གྲགས། ལགས་སོ། དེ་ད་རང་རེད་ད་རྒན། ཨོ་དགེ་བཤེས་ལགས་ནི་བཀྲ་ཤིས་བདེ་ལེགས། ད་ངས་དྲི་བ་དེ་མདོར་བསྡུས་ན་ཞིག་བཟོ་ཞིག་མ་དེ་ཟེར་ཡ་ས་མ་རེད་བ། ད་ད་ལྟ་གཞུང་ལུགས་དྲི་གསུམ་ཞིག་གི་ལམ་རིམ་པ་ཞིག་ཏུ་འགྲེལ་སྟངས་དེ་ཨ་ནི་གཞུང་ལུགས་སོ་སོ་དང་གྲུབ་མཐའ་སོ་སོ་གི་ཐོག་ནས་དཔེར་ན་མཛོད་ནང་བཤད་པ་ཡིན་ན་ད་ཚོགས་ལམ་ནས་སྒོམ་ལམ་བར་དུ་ལམ་འགྲེལ་པ་དཔེ་རིམ་པ་ཞིག་ཏུ་སྐད་ཅིག་རེ་རེ་འགྲོ་སྟངས་ཅིག་འདུག་བ། དེ་ནང་བཞིན་ད་ལྟ་ང་ཚོ་ཕར་ཕྱིན་གྱི་ནང་ལ་དེ་སླེབས་ཡོང་དུས་གཞུང་ལུགས་དྲི་གསུམ་ཞིག་ལ་ད་རྟོག་པ་བདེན་ཚུལ་རྟོག་པ་བཞི་ལ་གཉེན་པོ་བྱེད་སྟངས་བ་དང་དྲི་གསུམ་ཞིག་འགྲོ་སྟངས་ཅིག་འདུག་བ། ད་ངས་དྲི་བ་ག་རེ་ཡིན་ཟེར་ན་དེ་ཁ་སང་ལ་ཅིག་དྲི་བ་བཏང་ཡིན་རེད་བ། ད་ཕར་ཕྱིན་ད་ལྟ་དེ་དངོས་སྟོབས་བཞི་དེ་རྣལ་འབྱོར་ཆེན་པོའི་དབུ་མ་རང་རྒྱུད་པའི་གཞུང་གཙོ་བོ་འདྲ་པོ་ཞིག་ཡོང་གི་ཡོད་ཙང་གྲུབ་མཐའ་དེ་དང་སྒོ་བསྟུན་པའི་ཐོག་ནས་འདི་ཡོང་སྟངས་ཅིག་བཤད་ཡོད་རེད་པས་ཡོད་རེད་མ་རེད་ག་རེ་ཟེར་ན། འཇུག་པ་རྩ་འགྲེལ་ལ་སོགས་པའི་གི་ཐལ་འགྱུར་བའི་གཞུང་གི་ནང་ལོགས་ལ་ཨ་ནི་གཞུང་ལུགས་དྲི་གསུམ་ཞིག་གི་ད་ལྟ་འདི་རྣམ་རྟོག་བཞི་གི་བདེན་སྟངས་ཀྱི་ཐོག་ནས་གཞུང་ལུགས་དྲི་གསུམ་ཞིག་འགྲེལ་སྟངས་ཅིག་ཨ་ནི་དེ་འདྲའི་མཐོང་མ་སོང་། ཨ་ནི་ཁྱེད་རང་ཡང་མཇལ་སོང་བས། འཇུག་པ་རྩ་འགྲེལ་སྐབས་སུ། འཇུག་པ་རྩ་འགྲེལ་གྱི་སྐབས་སུ་ད་ལྟ་དེ་ཕར་ཕྱིན་ནས་བཤད་པ་ནང་བཞིན་གྱི་གཞུང་ལུགས་དྲི་གསུམ་བཞི་པོ་དེ་རྣམ་རྟོག་བཞི་པོ་བདེན་སྟངས་ཀྱི་ཐོག་ནས་གཞུང་ལུགས་དྲི་གསུམ་བཞི་འགྲེལ་སྟངས་ཅིག་བཤད་ཡོང་གི་རེད་བ། དེ་འཇུག་པ་རྩ་འགྲེལ་ལ་སོགས་པའི་ཐལ་འགྱུར་བའི་གཞུང་གི་ནང་ལོགས་ལ་ངས་མཇལ་མ་སོང་ཟེར། ད་འཇུག་པ་རྩ་འགྲེལ་ད་ཕལ་ཆེར་གསལ་བོ་ཡོད་མ་རེད། དེ་མེད་ན་དེ་གྲུབ་མཐའ་དང་འབྲེལ་བ་ཡོད་རེད་པས་ཟེར། ད་ངས་དེ་དྲི་བ་ད་ག་རང་རེད། དེ་ཡོད་རེད་ཡོད་མ་རེད། དེ་གྲུབ་མཐའ་དང་འབྲེལ་བ་ཡོད་རེད་པས་ཟེར། ད་ལྟ་དེ་རྣལ་འབྱོར་ཆེན་པོའི་དབུ་མ་རང་རྒྱུད་པའི་གཞུང་བཞི་ཡོང་གི་ཡོད་རེད་བ། དེ་བྱས་དེ་གྲུབ་མཐའ་དེ་དང་འབྲེལ་བའི་ཐོག་ནས་འདི་ཡོང་གི་མེད་འགྲོ་བསམ་ནས་ང་དོགས་པ་ཟ་གི་ཡོད་རེད། དེ་བྱས་དེ་ཁྱེད་རང་ལ་འཇུག་པ་རྩ་འགྲེལ་གྱི་ཐོག་ལ་ད་ཐལ་འགྱུར་བའི་གཞུང་དེ་གའི་ནང་ལ་མེད་པ་དེ་ཨ་ནི་ཐལ་འགྱུར་བའི་ལྟ་གྲུབ་དང་འབྲེལ་བ་ཡོད་རེད་པས་ཟེར། ད་དྲི་བ་ད་ག་ཡིན། ད་དེ་ཕལ་ཆེར་ཅིག་ཨ་ཡོད་མེད་ཡོད་རེད། ཡིན་ནའི་ལས་གཅིག་དབུ་མ་ཐལ་འགྱུར་བའི་ཁས་ལེན་གྱི་ཚང་མ་ལ་འཇུག་པ་རྩ་འགྲེལ་སྐབས་སུ་བཤད་བསྡད་ཡོད་མ་རེད། དེ་ཐལ་འགྱུར་བའི་གཞུང་མང་པོ་གཞན་དག་ལ་ཡོད་རེད་པས་ལ། ལགས་སོ། ད་དྲི་བ་རྫོགས་སོང་། ད་དུས་ཚོད་དེ་རྫོགས་སོང་། ཐུགས་རྗེ་ཆེ། ཨ་ནི་ད་གསུང་བཤད་པ། དགེ་བཤེས་ལྷ་རམས་པ་བསྟན་འཛིན་ཐོགས་མེད་ཁོང་གིས་ད་ལྟ་དེ་ཨ་ནི་རྟོག་པ་བཞི་གི་སྐོར་དེ་ལ་ཨ་ནི་བརྩམས་ཆོས་དེ་དཔེ་མ་སྲིད་རྒྱ་ཆེན་པོ་དེ་འདྲ་གནང་བཞག་སྤྱིར་བཏང་དེ་གི་བརྗོད་གཞི་ཁོང་གིས་ད་ལྟ་དེ་བསྟན་བཅོས་མངོན་རྟོགས་རྒྱན་གྱི་ཨ་ནི་གཞུང་རྩ་ཚིག་ག་ཚད་ཡོད་མེད་དེ་ཚུར་བདམས་བྱས་ནས་ཨ་ནི་དེ་ཨ་ནི་རྟོག་པ་བཞི་ཡི་རྣམ་གཞག་བཤད་བཞག་ཆོག་གི་ཨ་ནི་ད་མངོན་རྟོགས་རྒྱན་གྱི་ཚིག་ག་འདྲ་ཡོད་མེད་དེ་གི་རྟོག་པ་བཞི་ག་ཚད་ཅིག་རྒྱས་ཤིང་བསྟན་པ་ཡོད་མེད་དེ་ཚང་མ་དེ་ནང་ལ་བཀོད་བྱས་དེ་འདྲ་གནང་བཞག་དེ་ནི་རྩ་བའི་གི་བརྩམས་ཆོས་ཁོ་རང་གི་བརྗོད་གཞི་འདྲ་པོ་དེ་ཨ་ནི་བཀའ་འདིས་གཟུང་འཛིན་གང་ལ་བྱེད་མིན་དང་རྟོག་པ་ཨ་ནི་སོ་སོའི་ངོ་བོ། ཨ་ནི་རྟོག་པ་བཞིའི་གོ་རིམ། ཨ་ནི་གཟུང་རྟོག་དང་འཛིན་རྟོག་ལ་མུ་བཞི་ཡོད་མེད། ཨ་ནི་རྟོག་པ་བཞི་པོའི་ཕན་ཚུན་ནང་ཕན་ཚུན་འགལ་མི་འགལ། ཨ་ནི་དགག་རྟོག་སྒྲུབ་རྟོག་གང་ཡིན་ཟེར་ཡ་གི་ཨ་ནི་ད་བརྗོད་གཞི་ཟེར་ན་མི་འདུག་ད་རྩ་བའི་གི་ཨ་ནི་བརྗོད་གཞི་གི་སྡེ་ཚན་ལྔ་འདྲ་བོ་གཅིག་གི་ཐོག་ནས་དཔེ་མ་སྲིད་ཨ་ནི་ཀྱི་འགྲེལ་བཤད་ཀྱི་ལུང་དང་རིགས་པ་ལ་རྒྱ་བསྐྱེད་ནས་དཔེ་མ་སྲིད་དེ་འདྲ་བྱས་ནས་གསལ་པོ་གནང་སོང་། ཨ་ནི་སྤྱིར་བཏང་ང་ཚོ་ད་ག་ཟེར་བ་རེད། རྟོག་པ་བཞིའི་སྐོར་དེ་དཔེ་མ་སྲིད་ཨ་ནི་ག་ཟེར་ད་སློབ་གཉེར་བའི་གཞུང་ཟེར་ན་མི་འདུག་ནང་བསྟན་གྱི་གཞུང་ཤེར་ཕྱིན་གྱི་གཞུང་འདྲ་བོ་གཅིག་གི་ནང་ལ་བཟོ་ན་དཔེ་མ་སྲིད་ཀྱི་ཨ་ནི་ཀྱི་བརྗོད་གཞི་བརླིང་པོ། ཨ་ནི་རྒྱ་ཆེན་པོ་འགྲོ་རྒྱུ་ཡོད་བསྡད་པ། ང་ཚོ་དུས་ཚོད་ཐུང་ཐུང་འདི་འདྲ་གཅིག་གི་ནང་ལོགས་ལ་གཏན་འབེབས་བཟོ་ཐུབ་ཡ་གཅིག་དང་འདི་གི་ནང་དོན་ལ་ད་ཅིག་སྤྱིར་བཏང་དུ་བཤད་ཀྱི་གླེང་ཡ་ཙམ་གྱི་རེད་བ་མ་གཏོགས་ཨ་ནི་ཅིག་ད་ཚར་ཐུབ་ཡ་གཅིག་ལས་སླ་བོ་གཅིག་ཡོང་ཡ་གཅིག་རེད་མི་འདུག་གང་ཡིན་ཟེར་ན་དཔེར་ན་ང་ཚོ་གཟུང་རྟོག་དང་འཛིན་རྟོག་ཟེར་ནས་བཤད་ཡོང་དུས་ག་ལ་དེ་ག་ལ་ཨ་ནི་ཉོན་མོངས་གཟུང་རྟོག་དང་རྣམ་བྱང་གཟུང་རྟོག་ཟེར། ཉོན་མོངས་གཟུང་རྟོག་དང་རྣམ་བྱང་གཟུང་རྟོག་ཟེར་ཡ་དེ་ལ་ཉོན་མོངས་ཟེར་ཡ་དེ་ལ་ཨ་ནི་ཀུན་ནས་ཉོན་མོངས། ཀུན་ནས་ཉོན་མོངས། ཀུན་ནས་ཉོན་མོངས་ཕྱོགས། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས། ཨ་ནི་དེ་རྣམ་བྱང་། རྣམ་བྱང་ཕྱོགས་ཀྱི་ཆོས། རྣམ་བྱང་ཕྱོགས་ཀྱི་བདེན་པ། ད་དེ་གི་ནང་རྣམ་བྱང་ཕྱོགས་ཀྱི་བདེན་པ་ཟེར་ཡ་དེ་ཚོ་གྲས་དེ་ལ་ཡིན་གང་བྱེད་དོ། ཨ་ནི་དཔེ་མ་གི་ག་རེ་ཟེར་དགོས་རེད། དམིགས་པ་ལ་ཨ་ནི་འབྲེལ་བ་ཐོན་ས་དེ་ཚོ་ནང་ལོགས་ལ་སྟོང་ཉིད་བཤད་རྒྱ་འཇོག་འདྲ་བ་ཅིག་སྤྱི་ཡོངས་ཀྱི་གཞུང་ནང་ལ་ཟེར་ན་རྣམ་བྱང་ཟེར་ཡ་དེ་རྣམ་བྱང་བདེན་པ་ཟེར་ཡ་དེ་ཚོ་གྲས་དེ་ལ་ཨ་ནི་ག་རེ་འགོག་བདེན་དང་ལམ་བདེན་གང་རུང་ལ་སྦྱར་དགོས་པའི་བཟོ་འདྲ་གཅིག་ཡོང་གི་ཡོད་རེད། དེ་ཡིན་ན་ཡང་འབྲེལ་བ་ཐོན་ས་གི་ཚིག་ཟིན་གྱི་ནང་ལོགས་ལ་ཡང་དེ་གི་ཨ་ནི་རྣམ་བྱང་ཕྱོགས་ཀྱི་དེ་ག་རྣམ་བྱང་གཟུང་རྟོག་གི་དམིགས་པ་དེ་གི་ནང་ལོགས་ལ་སྟོང་ཉིད་དེ་གཅིག་དྲངས་ཡོད་རེད། ད་སྟོང་ཉིད་སྟོང་པ་ཉིད་དེ་ཡང་རྣམ་བྱང་བདེན་པ་ཡིན་ཟེར་ན་ཡང་ག་ཚོད་ད་ཚང་མས་ཀྱི་དེ་འདྲ་སྟོང་ཉིད་གཏན་ལ་ཕབ་ཡ་ཡོད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲའི་བཟོ་ཡོང་དུས་ག་ལ་དེ་ཚོ་གྲས་དེ་དཔེ་མ་སྲིད་ཧ་ཅང་གི་དཀའ་ལས་ཁག་པོ་ཡོད་ཨ་འདྲ་བོ་འདུག་དེ་ནི་མ་ཚད་ཨ་ནི་ད་ལྟ་དེ་འཛིན་རྟོག་ཟེར་ཡོང་དུས་ག་ལ་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་དེ། རྫས་འཛིན་རྟོག་པ་དེ་ད་ཁོང་གི་ད་ལྟ་འདི་བརྩམས་ཆོས་གཞི་བཞག་བཟོ་ནས་དེ་གཞི་བཞག་སོང་དུས་ག་ལ་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་ཀྱི་རྫས་འཛིན་དང་བཏགས་འཛིན་ལ་དམིགས། དེ་ལ་དམིགས་ནས་བདེན་པར་གྲུབ་པར་འཛིན། རྫས་འཛིན་དང་བཏགས་འཛིན་གཉིས་ཀྱི་རྫས་ཡོད་དང་བཏགས་ཡོད་ལ་དམིགས། མདོར་བསྡུས་ན་བར་ས་དེ་རྫས་ཡོད་དང་བཏགས་ཡོད་ཟེར་དེ་ངས་དེ་གཏན་ལ་འབབ་དགོས་ཀྱི་གནད་འགག་ཅིག་དེ་ཆགས་པ། དེ་ནས་ད་ལྟ་རྫས་བཏགས་ཀྱི་ཁྱད་པར་ཟེར་དེ་ངས་དེ་རྫས་ཡོད་དང་བཏགས་ཡོད་ཟེར་དེ་ངས་དེ་ཨ་ནི་སྤྱིར་བཏང་རྒྱ་གཞུང་ནང་ལོགས་ལ་ད་ཡོད་ས་གཅིག་ལ་ཡོད་རེད། ཡིན་ན་ཡང་ཧ་ཅང་གི་ཁ་གསལ་པོ་དེ་འདྲ་ཅིག་ང་ཚོ་ག་རེ་ཟེར་བ་ད་གྲུབ་མཐའ་ཆོས་བརྒྱུད་ཕན་ཚུན་གྱི་ཅིག་གྲུབ་མཐའ་ཚང་མས་ཀྱི་ཅིག་གཅིག་གྱུར་དུ་ལ་ཆོད་ཡ་གི་དེ་འདྲ་ཅིག་ཟེར་ཆོག་ཆོག་འདྲ་བོ་ཅིག་མེད་པའི་བཟོ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དཔེ་མ་སྲིད་ཀྱི་ད་ལྟ་འདི་བརྗོད་གཞི་བརླིང་པོ་ཅིག་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཡིན་ན་ཡང་ད་ཁོང་གི་དེའི་བརྩམས་ཆོས་འདི་འདྲ་ཅིག་གི་བརྗོད་གཞི་ཐོག་ལ་བཟོ་ན་ནང་ཕན་ཚུན་དཔེ་མ་སྲིད་ཨ་ནི་ཅིག་བརྗོད་གཞི་དེ་ཁ་གང་ས་ས་ལུང་རིགས་ཀྱི་རྒྱན་བཏགས་ཀྱི་ཨ་ནི་དཔེ་མ་སྲིད་ཡག་མོ་ཅིག་གནང་ཤག་དེ་ནང་བཞིན་ཨ་ནི་ཅིག་ག་རེ་ཟེར་བ་ལ་གླེང་སློང་བས་ཀྱང་དཔེ་མ་སྲིད་དྲི་བ་དེ་ཚོ་ཁ་གསལ་པོ་དེ་འདྲ་གནང་སོང་། ཨ་ནི་རིས་མེད་ཀྱི་མཁས་དབང་དགེ་བའི་བཤེས་གཉེན་རྣམ་པས་ཀྱིས་ཀྱང་དཔེ་མ་སྲིད་ཨ་ནི་དྲི་བ་དེ་གཏིང་ཟབ་པོ་དེ་འདྲ་གནང་སོང་། ཨ་ནི་རྣམ་པ་ཡོངས་རྫོགས་ཀྱི་ཨ་ནི་ཅིག་ད་དེ་ག་རེ་ཟེར་བ་རེད། འདི་བགྲོ་གླེང་དེ་དཔེ་མ་སྲིད་བརྗོད་གཞི་ཨ་ནི་བརྗོད་གཞི་དང་མཐུན་པ་དཔེ་མ་སྲིད་ཡག་མོ་བྱུང་སོང་། དེ་ལྟར་བྱས་པའི་དགེ་བའི་རྩ་བ་ལ་བརྟེན་ནས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་དབང་པོ་མཆོག་གི་ཨ་ནི་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་འགྲུབ་པ་དང་། ཨ་ནི་འཛམ་གླིང་ཡོངས་ལ་ཞི་བདེ་ད་ཁོང་གི་ཐུགས་དགོངས་ནང་བཞིན་གྱིས་འགྲུབ་ཐུབ་པའི་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གྱིས་ཟེར། ལགས་སོ། ད་ག་རང་དེ་ནི་བགྲོ་གླེང་ཚོགས་ཐེངས་འདི་མཇུག་བསྡུ་ཡ་ཡིན་ལགས།